ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཁམས་བཟང་ཟེར་ནས་ཞུ་ཡ་དང་། ད་དེ་རིང་ནས་ཡང་ང་ཚོ་གཟའ་འཁོར་གཅིག་གི་སློབ་སྦྱོང་འདི་འགོ་ཚུགས་ཡ་དང་། དེ་ཡང་སློབ་སྦྱོང་བྱེད་ས་དེ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་དུས་སྒང་ལ། ད་དངོས་གནས་གཞུང་ཧ་ཅང་གི་དཔེ་རྩ་བ་ཆེན་པོ་དེ་འདྲ་ཅིག་ལ་སློབ་སྦྱོང་བྱེད་དགོས་དུས་སྒང་ལ། ད་ཐོག་མར་དེ་ལ་ཡང་ཀུན་སློང་འདི་དཔེ་གལ་ཆེན་པོ་ཅིག་ཡིན་སོང་ཙང་། ད་དངོས་གནས་དྲང་གནས་ད་རེས་གཟའ་འཁོར་འདི་གི་ནང་ལོགས་ལ་ཡིན་ན་ཡང་། ངེས་པར་དུ་ད་ང་ཚོ་ལེའུ་གསུམ་པ་བྱང་ཆུབ་ཀྱི་སེམས་བཟུང་བའི་ལེའུ་ཟེར་ཡ་ད་འདི་གི་སྒང་ནས་མར་སློབ་སྦྱོང་འདི་བྱེད་དགོས་ཀྱི་ཡོད་སོང་ཙང་། ཨ་ནི་རྣམ་པ་ཚོ་ཡིན་ན་ཅིག་ག་རེ་ཟེར་དགོས། ད་ཅིག་ངེས་པར་དུ་ཅིག་སོ་སོ་གི་སེམས་ཀྱི་སྒང་ལ་ཡང་དངོས་གནས་ཅིག་འོ་དེ་ནས་ཕན་ཐོགས་ཡོང་ངེས་ཅན་འདྲ་བོ་ཅིག་འོ་སེམས་དང་དོན་དག་སྤྱོད་འཇུག་ནང་ལ་གང་གསུང་ཡ་དེ་དང་སོ་སོ་གི་དེ་ནས་བསམ་བློ་གཉིས་པོ་དེ་མཉམ་དུ་འོ་དེ་ནས་འགྲོ་ཐུབ་ཡ་ཅིག་འོ་དེ་ནས་བྱས་པ་ཡིན་ན་ད་དངོས་གནས་སྤྱོད་འཇུག་ལ་ག་ཚོད་སློབ་སྦྱོང་བྱས་པ་ཡིན་ན་འོ་དེ་གི་སོ་སོ་གི་སེམས་ལ་ཡ་ཨ་ནི་ཕན་ཐོགས་ཡོང་གི་རེད་བ། ད་དེ་འདྲ་མ་བྱས་པ་བྱས་སྤྱོད་འཇུག་གི་ནང་ལ་སློབ་སྦྱོང་གང་བྱས་པ་དེ་ད་ག་རང་སྤྱོད་འཇུག་གི་ནང་ལོགས་ལ་དེབ་ཀྱི་ནང་ལ་ལྷག་སོ་སོ་གི་བསམ་བློ་དེ་དཔེ་དེ་ག་ཟུར་ལ་དེ་ནས་ལྷག་བསྡད་པ་ཡིན་ན་སོ་སེམས་ལ་ཡ་འགུལ་སྐྱོད་ཅིག་ཐེབས་ཐུབ་ཀྱི་མ་རེད་བ། འོ་དེ་ཡིན་དུས་སྒང་ལ་འདིའི་ནང་ལ་གང་གསུང་ཡ་དང་སོ་སོ་གི་གང་སློབ་སྦྱོང་བྱེད་ཡ་དང་ཚུར་སོ་སོ་གི་སེམས་ཐོག་ལ་ཡ་ཚུར་ལེན་དགོས། ང་ཚོ་ནམ་རྒྱུན་རྒྱུད་ཐོག་ལ་ཚུར་སྦྱར་ཟེར་ཡ་དེ་ག་རེ་རེད། སོ་སོ་སེམས་རྒྱུད་ཀྱི་སྒང་ལ་ཚུར་སྦྱར་དགོས། འདིའི་ནང་ལ་གང་བྱེད་ཆོག་གི་རེད་ལབ་ཡ་དེ་ཚོ་ཚང་མ་དེ་སོ་སོ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས། འོ་སྤྱོད་འཇུག་ནང་ལ་འདི་འདྲ་གསུངས་ཡོད། འདི་འདྲ་གསུངས་ཡོད་བསམ། དེ་འདྲ་བྱས་ནས་སོ་སོ་གི་ལག་ལེན་ལ་འཁེལ་ཐུབ་ཡ་ཅིག་དང་། ཡང་སྤྱོད་འཇུག་གི་ནང་ལོགས་ལ་འདི་འདྲ་བྱས་ན་ད་སྐྱོན་རེད། འདི་འདྲ་བྱས་ན་ཁོ་ཉེས་པ་རེད་ཟེར་ཡ་འདྲ་བོ་དེ་འདྲ་མང་པོ་ཅིག་ཡོད་པ་དེ་ཚོ་ག་ཚོད་ཐུབ་ཐུབ། འོ་ག་དུས་ཡིན་ན་དྲན་པའི་ཡུལ་ལ་བཞག་ནས་འོ་དེ་ཅིག་སོ་སོ་འགོག་ཐབས་བྱེད་དགོས་ཡ་དེ་འོ་གལ་ཆེ་ཤོས་ཅིག་ཆགས་ཀྱི་འདུག་འོ་དེ་ནས་ཡིན་དུས་སྒང་ལ་ད་དེ་ཀུན་སློང་བཅོས་ཐབས་དེ་དེ་བཅོས་སྟངས་འདྲ་བོ་དེ་དེ་འདྲ་ཅིག་བསྡུས་བསྡུས་ཏེ། ད་དེ་ནས་ང་ཚོ་ད་ལྟ་ཡར་འགྲོ་ཚར་ཡ་དེ་ལ་ཡ་ལེའུ་གཉིས། ཨ་ནི་ལེའུ་དང་པོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་ཟེར། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་དེའི་ནང་ལ་མར་དེ་ནས་གསུངས་ཡོང་པའི་སྐབས་ལ། ད་ཡི་གེ་གང་ནས། ད་ང་ཚོ་ཚེ་རབས་སྔ་མ་ནས་ད་ལྟ་བར་དུ། ཨ་ནི་ང་ཚོ་གི་སེམས་རྒྱུད་ལ་ཡང་དཔེ་མི་སྲིད་ཉིད་ཀྱི་སྡིག་པ་དང་སྒྲིབ་པ་མང་པོ་ཅིག་ཡོད་རེད། ད་དེ་ཚོ་ངེས་པར་དུ་དག་པར་བྱེད་པའི་ཐབས་དེ་ལ་ཡང་ད་ཐབས་ལམ་མཆོག་ཏུ་གྱུར་པ་དེ་བྱང་ཆུབ་ཀྱི་སེམས་དེ་རེད་ཟེར་ནས་ད་དེ་འདྲའི་གཅིག་གསུང་གི་འདུག་ད་དེའི་འོག་ཏུ་ལ་མར་གསུང་དུས་སྒང་ལ་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། ད་སངས་རྒྱས་རྣམས་ཀྱིས་ད་སེམས་ཅན་ལ་ཡང་དངོས་གནས་དྲང་གནས་དོན་དམ་པའི་དཔེ་ཕན་ཐོགས་ངེས་ཅན་དེ་ག་རེ་རེད་ཟེར་ནས་དཔེ་དགོངས་པ་མང་པོ་བཞེས་པའི་མཐའ་ལ་ཡང་ཚང་མ་གི་ཅིག་ཐག་ཆོད་དེ་ནས་བྱེད་ཡ་དེ་ག་རེ་གི་སྒང་ལ་བྱས་ཡོད་རེད། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་རེད་ཤག་འོ་འདི་གི་ཐོག་ནས་ད་དངོས་གནས་དྲང་གནས་རང་ཉིད་ལ་ཡང་དེ་ནས་གང་འདོད་པའི་བདེ་བ་འབྱུང་ཐུབ་པ། གཞན་ལ་ཡང་གང་འདོད་པའི་བདེ་བ། དོན་དག་རང་གཞན་ཚང་མ་ལ་ཡང་དེ་ནས་བདེ་སྐྱིད་དེ་ཡོང་ཐུབ་ཡ། ཚེ་འདི་དང་ཕྱི་མ་ཚང་མ་ལ་བདེ་སྐྱིད་ཡོང་ཐུབ་ཡ་བྱང་ཆུབ་ཀྱི་སེམས་དེ་རེད་ཤག་ད་བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་སྐྱེས་པ་ཡིན་ན། སྡིག་པ་སྟོབས་ཆེན་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཚང་མ་དེ་དག་ཐུབ་ཀྱི་རེད་ཟེར། འོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་འདྲ་གསུང་གི་འདུག་ད་དེའི་འོག་ལ་ཡང་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་ཡོང་པའི་སྐབས་ལ་ག་འདྲ་ཅིག་ཡོད་རེད་ཟེར་དུས་སྒང་ལ། ད་དཔེ་ཁྱོན་ནས་འཇིག་རྟེན་གྱི་ལྷ་དང་ཅིག་ལྷ་ཀླུ་གཉན་གསུམ་ལ་སོགས་པའི་དེ་འདྲ་གི་མཐུ་བོ་ཆེ་ཚང་མ་གི་ཕྱག་བྱ་བའི་ཡུལ་དུ་ཆགས་འགྲོ་གི་རེད། ད་ག་ནང་བཞིན་གྱི་སོ་སོ་ལ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ནས་མཚན་གནས་དེ་ཡང་ཐོབ་ཡོང་གི་ཡོད་རེད། འོ་དེ་འདྲ་གི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཡང་གསུངས་སྟངས་དེ་འདྲ་ཡང་ཡོང་གི་འདུག་ད་དེའི་འོག་ལ་མར་ཡང་ད་ཅིག་ག་རེ་གསུངས་ཡོང་གི་རེད་ཟེར་དུས་སྒང་ལ། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རང་རྒྱུད་ལ་སྐྱེས་སོང་པ་ཡིན་ན། དཔེར་ན་ང་ཚོ་ཨ་ནི་གསེར་འགྱུར་གྱི་རྩི་ཟེར་ཡ་དེ་ལྕགས་ལ་བྱུགས་པ་ཡིན་ན་ལྕགས་དེ་ཚོ་ཚང་མ་གསེར་དེ་ནས་འོ་དེ་ནས་འགྱུར་ཐུབ་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་ཨ་ནི་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་དེ་ཉིད་ཨ་ནི་འཁོར་བ་ལ་དེ་ནས་འཁོར་བའི་སྡུག་བསྔལ་མྱངས་དང་མྱོང་བཞིན་པ་དེ་འདྲ་ཅིག་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་ཐུབ་པ་ཡིན་ན། དེ་ནི་ཡ་འོ་དེ་ནས་རྒྱལ་བ་སངས་རྒྱས་ཀྱི་དེ་ནས་སྐུ་ཡི་ངོ་བོ་ཡང་འོ་དེ་ནས་འགྱུར་ཐུབ་ཀྱི་རེད། དོན་དག་སངས་རྒྱས་ཐུབ་ཀྱི་རེད། བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་ཁོ་ག་རེ་ཟེར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཐུབ་ཀྱི་རེད། འོ་དེ་འདྲའི་ཐོབ་པར་བྱེད་པའི་ནུས་པ་དེ་ཡང་བྱང་ཆུབ་ཀྱི་སེམས་ལ་ཡོད་རེད་ཟེར་དེ་འདྲའི་གི་ཡང་ཕན་ཡོན་གཅིག་གསུངས་ཡོང་གི་འདུག་ད་དེའི་འོག་ཏུ་ལ་འོ་ན་བྱང་ཆུབ་དེ་འདྲའི་གི་ཕན་ཡོན་ཅན་གྱི་དེ་ནས་བྱང་ཆུབ་ཀྱི་སེམས་དེ་ག་རེ་རེད་ཟེར་དུས་སྒང་ལ། འོ་དེ་ག་རེ་རེད་ཟེར་དུས་སྒང་། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། དོན་དག་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱབས་ཐུབ་པའི་ཆེད་དུ། ངེས་པར་དུ་ང་དེ་འདྲའི་གི་སྡུག་བསྔལ་སྐྱབས་ཐུབ་པའི་ནུས་པ་དང་ལྡན་པའི་གང་ཟག་ སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྫོགས་པའི་སངས་རྒྱས་ཀྱི་དེ་ནས་གོ་འཕང་རིན་པོ་ཆེ་ངེས་པར་དུ་ཐོབ་པར་བྱ་གི་ཡིན་བསམ་པའི་དེ་འདྲ་གི་སེམས་ཤུགས་ཅིག་དང་བསམ་པ་བཟང་པོ་དེ་འདྲ་ཅིག་ལ་བྱང་ཆུབ་ཀྱི་སེམས་ཟེར་གི་ཡོད་རེད། དེ་ལ་ཡང་ག་ཚོད་ཡོད་རེད་ཟེར་དུས་ག་ལ་སྨོན་སེམས་དང་འཇུག་སེམས་གཉིས་ཡོད་རེད་ཟེར་ནས་གསུང་གི་འདུག་ད་འོ་ན་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་དེ་ག་རེ་རེད་ཟེར་ཁོ་གཉིས་ཟེར་དུས་ག་ལ་ད་ཨ་ནི། འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྤྱོད་པ་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་པའི་སེམས་བསྐྱེད་དེ་ལ་ཡང་མ་རེད། མ་ཟིན་པའི་སེམས་བསྐྱེད་དེ་ལ་ཡང་སྨོན་སེམས། ད་འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྤྱོད་པ་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་པའི་སེམས་བསྐྱེད་དེ་ལ་སྨོན་སེམས་ཟེར་གི་རེད། སྨོན་འཇུག་གི་ཁྱད་པར་དེ་དེ་འདྲ་ཅིག་གསུངས་ནས། ད་སྨོན་སེམས་བསྒོམ་པ་ཡིན་ན་ཡང་སོ་སོ་གི་དེ་ནི་སྨོན་སེམས་བསྒོམ་པའི་སྟོབས་ཀྱིས་དགེ་བ་གཞན་དང་གཞན་དག་ཡིན་ན་ཡང་དཔེ་ཧ་ཅང་གི་དགེ་བ་རྩ་བ་ཆེན་པོ་དང་སྟོབས་ཆེན་པོ་དེ་འདྲ་ཆགས་འགྲོ་ཡ། དེ་ལས་ཀྱང་སྨོན་སེམས་ལས་ཀྱང་འཇུག་སེམས་རང་རྒྱུད་ལ་སྐྱེ་བར་བྱེད་པ་ཡིན་ན་ད་དེ་ལས་ཀྱང་དཔེ་ཁྱོན་ནས་དགེ་བ་བརྒྱ་འགྱུར་སྟོང་འགྱུར་གྱི་དེ་ནི་ཕན་ཐོགས་དེ་ནི་ཕན་ཡོན་རྒྱ་ཆེན་པོ་ཡོད་པ་དེ་འདྲའི་མང་པོ་གསུང་གི་འདུག་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན། ད་དེ་འདྲའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་འདྲའི་ཅིག་ད་ང་ཚོ་ད་རེས་དངོས་གནས་དྲང་གནས་འདི་ལ་ཡང་སློབ་སྦྱོང་དང་འབྲེལ་བའི་ཉམས་ལེན་བྱེད་རྒྱུ་ཅིག་བྱུང་བ་རེད་བ། མ་གཏོགས་ཚེ་རབས་སྔ་མ་རྣམས་སུ་ཨ་ལས་གཞན་གྱི་དོན་ལ་ད་དེ་འདྲའི་གི་བསམ་པ་བཟང་པོ་ཅིག་སྐྱེ་ཐུབ་པ་ད་ཕར་བཞག་ཞོག་ད་སོ་སོ་གི་དོན་དག་ལ་ཡང་དེ་འདྲའི་གི་བསམ་པ་རྒྱ་ཆེན་པོ་ཅིག་ཁྱོན་ནས་སྐྱེ་མྱོང་ཡོད་མ་རེད། དེ་འདྲའི་མ་སྐྱེ་བ་ཙམ་དུ་མ་ཟད་པའི་ཐ་ན་རྨི་ལམ་ཚུན་ཆོད་ལ་ཡང་དེ་འདྲའི་གི་དེ་ནི་རྨི་ལམ་ཡག་པོ་དེ་ནི་རྨིས་མྱོང་ཡོད་མ་རེད། འོན་ཏེ་ཡིན་དུས་གང་ལ་དཔེར་ན་མིག་ལོང་བ་ཅིག་གིས་ཕ་གི་གད་སྙིགས་ཀྱི་ནང་ལོགས་ལ་དཔེ་རིན་པོ་ཆེ་ཡིད་བཞིན་གྱི་ནོར་བུ་རྙེད་པ་ལས་ཀྱང་རྩ་བ་ཆེ་ཡ་ཅིག་ད་རེས་ང་ཚོ་འོ་འདི་འདྲའི་ཅིག་སློབ་སྦྱོང་བྱེད་རྒྱུ་བྱུང་བ་དང་སོ་སོ་བྱང་ཆུབ་ཀྱི་སེམས་ཟེར་བ་དེ་འོ་དེ་ནི་སྒོམ་རྒྱུ་བྱུང་བ་དང་ཧ་ཅང་གི་དཔེ་གལ་ཆེན་པོ་ཡིན་སོང་ཙང་། དེ་ངེས་པར་དུ་སོ་སོ་གི་རིན་ཐང་དང་བྲལ་བ་ཅིག་ཡིན་པ་དང་ཧ་ཅང་གི་རྙེད་དཀའ་པོ་ཅིག་ཡིན་པ་དེ་ཁོ་རང་རང་སོ་སོ་གི་ངེས་པར་དུ་ངོས་འཛིན་བྱེད་ཐུབ་པའི་ཐོག་ནས་ད་དེ་གི་གོ་སྐབས་ཅིག་ཐོབ་ཡ་དེ་གོ་སྐབས་དེ་དེ་ནས་འོ་སོ་སོ་གི་དམ་འཛིན་བྱེད་ཤེས་པ་དེ་དཔེ་གལ་ཆེན་པོ་རེད་ཟེར་ནས་ད་ལེའུ་དང་པོ་དེ་སྡོམ་བརྒྱབ་ནས་ཞུས་པ་ཡིན་ན་ད་དེ་འདྲ་ཅིག་གི་སྒོ་ལ་བབས་ཡོང་གི་འདུག་ཨ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ། ད་དེ་ནས་གཉིས་པ་དེ་ག་ག་རེ་རེད་ཟེར་དུས་གང་ལ། འོ་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་འདྲ་ཅིག་ང་ཚོའི་རྒྱུད་ལ་སྐྱེ་དགོས་ཀྱི་ཡོད་པ་ཡིན་ན། ད་སྐྱེ་ས་གི་གཞི་སྒྲུབ་དགོས་ཀྱི་རེད་ཟེར། སྐྱེ་ཁོ་ད་ག་ཚོད་ང་ཚོ་ད་ག་རང་འདི་སེམས་ཀྱི་སྒང་ལ་ཡ་དེ་ནི་ལམ་སང་སྐྱེ་ཆོག་ཆོག་འགྲོ་དེ་འདྲ་ཡོད་མ་རེད་ཟེར། ད་ཁ་སང་ངས་མེ་ཏོག་བཏབ་ཡ་ད་དེ་འདྲ་ལ་དཔེ་སྦྱར་ཡིན་པ། འོ་ན་ད་ག་རེ་བྱེད་དགོས་རེད་ཟེར་ཏེ་དང་པོ་ང་རང་ཚོ་གི་སེམས་འདི་བལྟས་ཚེ་འོ་དེ་ནི་སེམས་ཀྱི་སྒང་ལ་ཡ་སྡིག་པ་དང་སྒྲིབ་པ་དེ་འདྲ་ཡོད་པ་དེ་ཚོ་ཚང་མ་ཡང་ཕར་དག་ཐབས་བྱེད། ད་ག་ནང་བཞིན་གྱི་སོ་སོ་གི་ཅིག་ཆགས་སྡང་རྨོངས་གསུམ་ལ་སོགས་པ་དེ་ཚོ་ཡིན་ན་ཡང་འོ་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་ཕར་ཤུགས་ཆུང་རེ་དང་ཉུང་རེ་དང་དེ་འདྲའི་ཅིག་གི་ཐོག་ནས་སོ་སོ་གི་སེམས་རྒྱུད་དུ་དཔེ་ལྷོད་ལྷོད་ཅིག་དང་འོ་དེ་འདྲའི་ཅིག་འོ་བྱུང་བའི་སྐབས་ལ་ཡ་དེ་ནས་བྱང་ཆུབ་ཀྱི་སེམས་བསྒོམ་པ་ཡིན་ན་ལས་སླ་བོ་ཐོག་ནས་སྐྱེ་ཐུབ་ཀྱི་རེད། ད་དེ་འདྲའི་ཅིག་བྱེད་པ་ལ་ཡང་སྔོན་ལ་ག་རེ་བྱེད་དགོས་རེད། སོ་སོ་གི་སྡིག་སྒྲིབ་དེ་ཚོ་སྦྱང་དགོས་ཀྱི་རེད། ད་སྡིག་སྒྲིབ་སྦྱང་བ་ལ་ག་རེ་ཡོད་རེད་ཟེར་དུས་ང་ཚོ་ཁ་སང་ནས་བསགས་སྦྱང་སྤེལ་གསུམ་ཟེར་དུས་གང་བསགས་ཟེར་ཏེ་ཚོགས་བསགས་པ། སྒྲིབ་པ་སྦྱང་བ། སོ་སོ་གི་དགེ་བ་གོང་ནས་གོང་དུ་འཕེལ་བར་བྱེད་པའི་ཐབས་ལམ་ལ་ཡ། ད་དེ་ཁ་སང་ང་ཚོ་སྦྱོར་བའི་ཆོས་དྲུག་ད་དེའི་ནང་ཚན་ལ་ཡ་ག་རེ་ཡོད་རེད་ཟེར་དུས་གང་འོ་དེ་ནས། དེ་ནས་ཡན་ལག་བདུན། ད་སྤྱོད་འཇུག་གི་ནང་ལ་བྱས་ན་ཡན་ལག་བརྒྱད། འོ་དེ་ད་གསུངས་ཡོང་གི་ཡོད་རེད་པ། ད་དེ་ནས་ཡན་ལག་བརྒྱད་ཀྱི་ནང་ནས་ལེའུ་གཉིས་པའི་སྐབས་ལ་ཡང་ཡན་ལག་ག་ཚོད་གསུང་གི་ཡོད་རེད་ཟེར་ཏེ། དང་པོ་དེ་མཆོད་པ་ཕུལ་བའི་ཡན་ལག་དེ་གསུངས་ཡོང་གི་འདུག་ད་མཆོད་པ་དེ་ལ་ཡང་ཕྱི་ཡི་མཆོད་པ་དང་གཅིག་འོ་དེ་ནས་གཅིག་མ་རེད། བདག་པོས་བཟུང་བའི་མཆོད་པ་དང་བདག་པོས་མ་བཟུང་བའི་མཆོད་པ། ད་སོ་སོ་གི་ལུས་ངག་ཡིད་གསུམ་ཡན་ཆད་ནས་ཡར་དཀོན་མཆོག་ལ་ཡང་མཆོད་པ་ཕུལ་ཡ། འོ་དེ་འདྲའི་གི་ཐོག་ནས་དོན་དག་བླ་ན་ཡོད་པའི་མཆོད་པ་ཟེར། བླ་ན་མེད་པའི་མཆོད་པ། འོ་དེ་ནས་མཆོད་པའི་རྣམ་གྲངས་མང་པོ་ཅིག་གི་ཐོག་ནས་ད་མཆོད་པ་ཕུལ་ཡ་དེ་དེ་འདྲའི་འགྲོ་གི་འདུག་འོ་དེ་ད་མཆོད་པ་ཕུལ་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་ཏེ་ཁ་སང་རྒྱལ་བ་རིན་པོ་ཆེ་གི་ད་ལྟ་དེ་སྤྱོད་འཇུག་གི་ནང་ལ་གསུངས་འོང་དེ་ག་ལ་དེ་མཆོད་པ་ཟེར་ཡ་དེ་གཙོ་བོ་དེ་སེར་སྣ་གི་གཉེན་པོ་ལ་འགྲོ་གི་ཡོད་རེད། ང་ཚོ་དང་པོ་མཆོད་པ་ཆུང་ས་ནས་སོ་སོ་གི་ཅིག་སེར་སྣ་མ་ཤོར་བའི་དེ་འདྲའི་གི་དངོས་པོ་དེ་ཚོ་ཡང་མཆོད་པ་ཕུལ་དགོས་ཀྱི་ཡོད་རེད། དེ་ཚོ་ལ་གོམས་གཤིས་ཐེབས་སོང་པ་ཡིན་ན་དེ་ནི་ཆེ་རེ་ཆེ་རེ་ཆེ་རེ་རིན་ཐང་འོ་ཆེ་རེ་ཆེ་རེ་བྱས་ནས་དེ་འདྲ་ཡག་བྱས་ན་ཡག་ག་ཡོད་རེད། འོ་དེ་ནི་གང་ལ་མ་མཐའ་ཡིན་པའི་ང་ཚོ་ཡོན་ཆབ་ཕུལ་ཡ་དེ་དཔེ་མི་སྲིད་ཉིད་ད་དེ་དགོས་པ་དང་འོ་རྒྱུ་མཚན་ཆེན་པོ་འོ་དེ་འདྲ་ཡོད་པ་གསུང་གི་འདུག་འོ་དེ་འདྲའི་ཅིག་ད་དེ་མཆོད་པའི་ཡན་ལག་དེ་བྱས། ད་ཕྱག་འཚལ་བའི་ཡན་ལག་ཟེར་དུས་གང་ལ་ད་ཕྱག་འཚལ་ཡ་དེ་ལ་ཡང་སོ་སོ་ལུས་ཀྱི་སྒོ་ནས་ངག་གི་སྒོ་ནས་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་འོ་དེ་ནས་ཕྱག་འཚལ་བ། འོ་ད་དེ་འདྲའི་ཅིག་གི་ཐོག་ནས་ད་ག་ནང་བཞིན་གྱི་ཅིག་བྱང་ཆུབ་ཀྱི་སེམས་སྐྱེ་ས་གི་དེ་ནི་སོ་སོ་གི་དགེ་བའི་བཤེས་གཉེན་དང་བྱང་ཆུབ་ཀྱི་སེམས་སྐྱེ་ས་གི་ཐ་ན་ཨ་ནི་ཅིག་གནས་ད་དེ་འདྲའི་དེ་ཚོ་ལ་ཡིན་ན་ འོ་དེ་ནི་ཆ་ག་རེ་རེད་ཟེར་དུས་བྱང་ཆུབ་ཀྱི་སེམས་དེ་ཧ་ཅང་གི་རྩ་བ་ཆེན་པོ་ཅིག་ཡིན་སོང་ཙང་། དེ་སྐྱེ་ས་གི་གནས་དཔེར་ན་ཝཱ་ར་ཎ་སི་དང་ད་རྡོ་རྗེ་གདན་དང་། འོ་ད་དེ་ལ་སོགས་པའི་དེ་ནི་གནས་ཆེན་འདི་ཚོ་ལ་ཡང་ཐུན་མོང་མ་ཡིན་པའི་ང་ཚོ་རྩ་བ་ཆེན་པོ་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ས་ཆ་དེ་ལ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཕེབས་ནས་ཁོ་རང་གི་སྤངས་པ་དང་རྟོགས་པའི་ཡོན་ཏན་ཧ་ཅང་གི་རླབས་ཆེན་པོ་མང་པོ་དེ་ནས་རྙེད་ཡོད་སོང་། རྙེད་ས་གི་གནས་ཅིག་ཡིན་སོང་ཙང་། འོ་གནས་དེ་ཚོ་ཡང་རང་བཞིན་གྱི་ཁོ་རྩ་བ་ཆེན་པོ་ཆགས་དགོས་ཡ་དེ་རྒྱུ་མཚན་དེ་དེ་འདྲ་ཅིག་རེད་མ་གཏོགས་གཞན། ཨ་ནི་དཔེ་རྡོ་རྗེ་གདན་གྱི་ས་ཆ་དང་དེ་གི་ཁོར་ཡུག་དང་དེ་ཚོ་ཚང་མ་དང་དེ་ལས་གཞན་པ་གི་ས་ཆ་དེ་ཚོ་ཕར་ས་ཆ་ཡིན་པ་གཅིག་པ་གཅིག་རྐྱང་རེད། ཁོ་ས་དང་རྡོ་དང་དེ་འདྲ་གི་གྲུབ་བཞག་འཇོག་གཅིག་པ་རེད་བ་ཡ། མ་གཏོགས་ཡང་དམིགས་བསལ་ཅིག་མི་འདུག་དེ་ལས་ཁོར་ཡུག་ཆ་བཞག་ན་དེ་ལས་གཞན་པ་ཁོར་ཡུག་སྐྱིད་དང་དེ་འདྲ་ཡོད་པ་འོ་དེ་འདྲ་མང་པོ་ཡོད་རེད་བ་ཡ། ཡིན་ན་ཡང་ཁོ་དམིགས་བསལ་གྱི་རྡོ་རྗེ་གདན་དེ་འདྲ་ཡིན་ཁོ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས། འོ་དེ་ཁོ་ཡོན་ཏན་ཁྱད་པར་ཅན་རྙེད་ས་གི་གནས་ཅིག་ཡིན་སོང་ཙང་། འོ་རང་བཞིན་གྱི་རྩ་བ་ཆེན་པོ་ཆགས་དགོས་ཡ་དེ་འདྲ་ཡིན་སོང་ཙང་། བྱས་ཙང་འོ་བྱང་ཆུབ་ཀྱི་སྐྱེ་བའི་གཞི་དང་འོ་ད་དེ་ཚོ་ལ་སོགས་པ་ལ་སོ་སོ་གི་འོ་དེ་ནས་ཕྱག་འཚལ་ཡ་དེ་རེད། ད་དེ་འོག་ཏུ་ལ་ཡང་སྐྱབས་འགྲོ་ཅིག་ཡོང་གི་འདུག་སྐྱབས་འགྲོ་གི་ཡན་ལག་དེ་ལོགས་སུ་ད་ཡན་ལག་བདུན་ལས་ལོགས་སུ་སྐྱབས་འགྲོ་གི་ཡན་ལག་ཟེར་ནས་ཡང་གཅིག་ཡོང་གི་འདུག་འོ་ད་སྐྱབས་འགྲོ་ཅིག་ཡོང་དུས་སྒང་ལ་ད་སོ་སོ་གི་དེ་ནས་ད་ནི་འོ་དེ་ནས་སངས་རྒྱས་དང་ཆོས་དང་དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་ད་དེ་ནང་བཞིན་གྱི་དེ་ནས་འོ་དེ་ནས་འཕགས་པའི་དགེ་འདུན་དང་སོ་སོ་གི་བླ་མ་ལ་སོགས་པའི་དེ་ནས་འོ་ཕྱག་འཚལ་བའི་ཕྱག་དཀར་སྐྱབས་སུ་འགྲོ་ས་གི་སྐྱབས་སུ་འོས་པའི་ཡུལ་གང་ཡིན་པ་དེ་ལ་སོ་སོ་གི་དེ་ནས་འོ་དེ་ནས་བསམ་པ་ཐག་པ་ནས་འོ་དེ་དང་དེ་ལ་སྐྱབས་ཡུལ་ལ་རེ་ལྟོས་འཆའ་བ། ཡིད་ཆེས་བྱེད་པ། འོ་ཡིད་ཆེས་བྱེད་པ། དད་གུས་བྱེད་པ། འོ་དེ་ནས་དགའ་བར་བྱེད་པ། དེ་འདྲ་ཅིག་ལ་ཡང་སྐྱབས་འགྲོ་ཟེར་དུས་ད་སྐྱབས་འགྲོ་ཡན་ལག་དེ་འགྲོ། འོ་དེ་ད་མཆོད་པ་ཕུལ་བ་དང་ཕྱག་འཚལ་བ་དང་སྐྱབས་སུ་འགྲོ་བའི་ཡན་ལག་ཟེར་ནས་གསུམ་འགྲོ་སོང་། ད་དེ་འོག་ཏུ་ལ་མར་ཕྱིན་འོང་དུས་སྒང་ལ་ད་བཤགས་པའི་ཡན་ལག་ཟེར་ནས་འགྲོ་གི་འདུག་ད། འོ་ད་ལེའུ་གཉིས་པ་ནང་ལོགས་ལ་གཙོ་བོ་དེ་སྡིག་པ་བཤགས་པའི་ཡན་ལག་ཟེར་དུས་སྒང་ལ། བཤགས་པའི་ཡན་ལག་དེ་འགྲོ་དགོས་རེད། ད་སྡིག་པ་བཤགས་པའི་ཡན་ལག་དེ་ལ་ཡང་ད་གང་བཤགས་བྱ་གི་སྡིག་པ་དེ་ལ་ཡང་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་གཉིས་ཡོང་གི་ཡོད་རེད། དེ་གཉིས་ཡོང་གི་ཡོད་སོང་ཙང་དེ་བཤགས་པའི་ཐབས་ལམ་དེ་ལ་ཡང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་ཡ་དེ་བྱས། ཡང་དེ་ནས་བཅས་པའི་ཁ་ན་མ་ཐོ་བ་འགྲོ་བ་ཡིན་པ་ཡིན་ན་ཡང་དེ་ཁོ་སངས་རྒྱས་ཀྱི་ཡང་ཁྱེད་རང་ཚོ་ལ་ཡང་བཅས་པའི་ལྟུང་བ་དེ་འདྲ་དེ་འདྲ་བྱུང་བ་ཡིན་ན་ཡང་ཐབས་ལམ་འདི་འདྲ་གི་ཐོག་ནས་འདི་ནས་བཤགས་སྡོམ་བྱེད་དགོས་ཀྱི་རེད་ཟེར་ནས་འོ་དེ་འདྲ་གི་ཡང་ཆོ་ག་དང་མཐུན་པའི་དེ་འདྲ་བཤགས་སྡོམ་བྱེད་སྟངས་ཀྱི་ཐབས་ལམ་དེ་འདྲ་གསུངས་ཡོད་རེད། འོ་དེ་ཚོ་བརྟེན་ནས་འདི་ནས་བཤགས་སྡོམ་བྱེད་དགོས་ཀྱི་ཡོད་རེད་ཟེར། ད་ཡིན་ན་ཡང་ངེས་པར་དུ་སོ་སོ་གི་ག་འདྲ་ཅིག་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་ག་འདྲ་ཅིག་བཤགས་སྡོམ་བྱེད་པ་ལ་ཡང་ངེས་པར་དུ་གཉེན་པོ་སྟོབས་བཞི་ངེས་པར་དུ་ཚང་དགོས་ཀྱི་ཡོད་རེད། འོ་ད་དེ་རེད། འོ་ན་ད་གཉེན་པོ་སྟོབས་བཞི་དེ་མར་བསྡུས་བསྡུས་བྱས་ནས་ཞུས་པ་ཡིན་ན་ད་ག་རེ་རེད་ཟེར་དུས་སྒང་ལ་དང་པོ། ད་ལས་རྟེན་གྱི་སྟོབས་དེ་དང་པོ་བགྲངས་པ་ཡིན་ན་ཡང་ཁྱད་པར་མི་འདུག་ད་འདི་ནང་བྱས་པ་ཡིན་ན་དང་པོ་རྣམ་པ་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་ཟེར། ད་རྣམ་པ་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དུས་སྒང་ལ་སོ་སོ་མི་ཚེ་འདི་གི་ནང་ལོགས་ཡིན་ན་རེད། དེ་སྐྱེ་བ་སྔ་མ་ནས་ད་སྐྱེ་བ་སྔ་མ་སྔ་མ་ནས་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་སོ་སོ་གི་གང་བསགས་པའི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ག་འདྲ་ཅིག་བསགས་ཡོད་པ་ནི་དེ་ཚོ་ཚང་མ་དེ་སོ་སོ་གི་སེམས་ལ་ཡང་དྲན། ད་དེ་དང་མཚུངས་པའི་ཚེ་རབས་སྔ་མ་རྣམས་སུ་བསགས་པའི་སྡིག་སྒྲིབ་དེ་ཚོ་ཚང་མ་དེ་སོ་སོ་དེ་ལ་ཡང་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་ཆེན་པོ་བྱེད་ཡ་དེ་ལ་ཡང་རྣམ་པ་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ནས། འོ་དེ་དོན་དག་སོ་སོ་གི་སྡིག་པ་གང་བྱས་ཡོད་པ་དེ་ལ་ཡང་འགྱོད་པ་ཤུགས་ཆེན་པོ་འགྱོད་སེམས་ཤུགས་ཆེན་པོ་བྱེད་པ་དེ་ལ་ཡང་རྣམ་པ་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ནས་དེ་ཅིག་གསུང་གི་ཡོང་གི་འདུག་ཨོ། ད་གཉིས་པ་ལས་སླར་ལྡོག་པའི་སྟོབས་ཟེར་དུས་སྒང་ལ་ག་རེ་གསུངས་ཡོང་གི་རེད་ཟེར་དུས་སྒང་ལ། འོ་རེད། ད་དེའི་འོག་དེ་ལ་ཕལ་ཆེར་དེ་བྱས་པ་ཡིན་ན་དེ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དུས་སྒང་ལ་ད་སོ་སོ་གི་དེ་འདྲའི་གི་གང་བསགས་པའི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་སོ་སོ་གི་དེ་ནས་བསགས་པའི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དེ་ཚོ་ད་དངོས་གནས་དྲང་གནས་སོ་སོ་གི་ཅིག་དེ་བཤགས་སྡོམ་བྱེད་པ་ལ་ད་ག་རེ་རེད་ཟེར་དུས་སྒང་ལ། འོ་དེ་ནི་གཟུངས་སྔགས་ཟབ་མོ་ལ་བརྟེན་ནས་བཤགས་པ་དང་མདོ་སྡེ་ལ་བརྟེན་ནས་བཤགས་པ་ཟེར། ད་དེ་ནི་མང་པོ་ཅིག་མཚན་སངས་རྒྱས་ཀྱི་མཚན་ལ་བརྟེན་ནས་བཤགས་པ་ཟེར་འགྲོ་དང་། འོ་ད་དེ་ནི་སྐུ་གསུང་ཐུགས་རྟེན་ལ་བརྟེན་ནས་བཤགས་པ་ཟེར་དེ་ནི་མང་པོ་ཡོང་གི་འདུག་དོན་དག་མདོར་བསྡུས་བྱས་ན་སོ་སོ་གི་དེ་ནི་སྡིག་པ་དང་སྒྲིབ་པ་དག་པའི་ཆེད་དུ་ཐབས་ལམ་གཙོ་བོ་དེ་ག་རེ་རེད་ཟེར། བློ་སྦྱོང་དང་འབྲེལ་བའི་ཐོག་ནས་འོ་དེ་ནི་བདེན་བཞི་མི་རྟག་སོགས་16་ལ་དེ་ནི་འོ་དེ་ནི་བློ་སྦྱོང་དང་འབྲེལ་བའི་ཉམས་ལེན་བྱེད་ཡ་དང་བདག་མེད་པ། འོ་ད་བྱང་ཆུབ་སེམས་དང་སྐྱབས་འགྲོ་དང་ད་དེ་འདྲའི་གི་འོ་དེ་ཚོ་ད་སྡིག་པ་དག་པའི་ཐབས་ལམ་ཡག་ཤོས་དེ་དེ་ཡིན་པ་དེ་དག་གང་ལ་གསུངས་སོང་ཨ། དེ་ནི་ད་དེ་ན་གཟུངས་སྔགས་ཟབ་མོ་འདོན་པ་ཡང་ང་ཚོ་ཤེས་རབ་སྙིང་པོ་དང་ད་དེ་ལ་སོགས་པའི་དེ་ནི་ཤེར་ཕྱིན་གྱི་འོ་མདོ་ལ་སོགས་པ་དེ་འདྲའི་གི་སོ་སོ་གི་ཡང་སྡིག་པ་དག་པའི་ཆེད་དུ་མདོ་ཀློག་པ་དང་ལ་སོགས་པ་ཕྱག་འཚལ་བ་དང་ད་སྐོར་ར་དང་འོ་ད་དེ་ལ་སོགས་པ་ཚང་མ་ཡང་དེ་ནི་ཅིག་སྐུ་གསུང་ཐུགས་རྟེན་བཞེངས་ཡ་དང་དེ་ཚོ་ཚང་མ་ཡང་ འོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ་ཆགས་ཀྱི་ཡོད་རེད་ཟེར་ནས་དེ་གསུངས་གི་འདུག་ད་དེ་ནས་རྟེན་གྱི་སྟོབས་ཟེར་དུས་སྒང་ལ། རྟེན་གྱི་སྟོབས་ཟེར་དུས་སྒང་ལ་ང་ཚོ་སྡིག་པ་གང་བསགས་ས་གི་ཡུལ་དེ་ལ། ཡར་དཀོན་མཆོག་ལ་བརྟེན་ནས་འོ་དེ་ནས་སྡིག་པ་བསགས་ཀྱི་ཡོད་རེད། འོ་དེ་ཚོ་གི་དེ་ནས་སྦྱང་བའི་ཆེད་དུ་དཀོན་མཆོག་ལ་དེ་ནས་སྐྱབས་འགྲོ། འོ་ནི་དྲངས་ནས་སོ་སོ་སེམས་གཏིང་ནས་དེ་ནས་དཔེ་དཀོན་མཆོག་ལ་སྐྱབས་འགྲོ་བྱེད་ཡ་དང་། ཨ་ནི་སེམས་ཅན་ལ་བརྟེན་ནས་ང་ཚོ་ཡང་སྡིག་པ་མང་པོ་ཞིག་བསགས་ཀྱི་ཡོད་སོང་ན། འོ་སེམས་ཅན་ལ་བརྟེན་ནས་སྡིག་པ་བཤགས་པའི་ཐབས་ལམ་དེ་ལ་ཡང་ད་ག་རེ་དགོས་རེད་ཟེར། སེམས་ཅན་ལ་ཨ་ནི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྒོམ་པའི་ཐོག་ནས་འོ་དེ་འདྲའི་བྱེད། དེ་ལ་ཡང་རྟེན་གྱི་སྟོབས་ཟེར་གྱི་འདུག་འོ་དེ་རེད། ད་དེ་ནས་ཐ་མ་དེ་ལ་ག་རེ་རེད་ཟེར་དུས་སྒང་ལ། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དུས་སྒང་ལ། ད་སོ་སོ་གི་ག་རེ་རེད་ཟེར་དུས། ཕྱིན་ཆད་ངས་དེ་འདྲའི་ཁྱོན་ནས་བྱེད་གི་མེད་ཟེར་ནས་ད་དམ་བཅའ་བྱས་པ་དེ་རེད། འོ་ངེས་པར་དུ་དམ་བཅའ་དེ་ཡོད་དགོས་པ་རེད། ད་དམ་བཅའ་མེད་པ་ཡིན་ན་སྡིག་པ་དག་གི་མ་རེད་ལ། འགྱོད་སེམས་མེད་པ་ཡིན་ན་སྡིག་པ་དག་གི་མ་རེད། འོ་དེ་ཡིན་དུས་སྒང་ལ་དེ་སྡིག་པ་བཤགས་པའི་སྐབས་ལ་ཡང་ངེས་པར་དུ་འགྱོད་སེམས་དང་ཡང་ཕྱིན་ཆད་མེད་དེ་འདྲའི་ངས་བྱེད་གི་མེད་སྙམ་པའི་འོ་དམ་བཅའ་གཉིས་པོ་དེ་ཧ་ཅང་གི་ཡང་སྡིག་པ་བཤགས་པའི་འོ་དེ་འདྲའི་སྐབས་ལ་ཡང་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཅིག་གི་ཐོག་ནས་ད་ལེའུ་གཉིས་པ་དེ་དེ་ནས་མར་སྡོམ་བརྒྱབ་ནས་ཅིག་ཞུས་ན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བརྗོད་བྱ་དེ་འདྲ་ཅིག་གི་ཐོག་ལ་བབས་ཡོང་གི་རེད། ད་རྒྱལ་ཚབ་རིན་པོ་ཆེ་གིས་འདིའི་ནང་ལོགས་ལ་ཨ་ནི་མར་སྡོམ་བརྒྱབ་ནས་ཅིག་གསུང་གི་འདུག་དེ་མར་ཅིག་རྣམ་པ་ཚོ་ཤོག་གྲངས་དེ་80་ལ་འདུག་ཨ། འདི་80་ལ། འོ་འདི་པར་ཡིག་དེ་ལ་འདི། ཆགས་དང་ཕྲག་དོག་རློམ་པའི་ཁེངས་པ་ཡིས། ཆགས་དང་ཟེར་བའི་སྐབས་སུ་འདོད་ཆགས་དང་། དེའི་འོག་དེ་ལ་ཕྲག་དོག་དེ་ཧ་གོ་འདུག་ཕྲག་དོག་འོ་དེ་ནས་ཅིག་ཕར་ཕྱོགས་མི་དེ་ཅིག་བཟང་པོ་དང་སྤུས་དག་པོ་ཆགས་འོང་དུས་སྒང་ལ་སོ་སོ་ལ་ཕྲག་དོག་སྐྱེ་ཡ་དེ། དེ་ནས་རློམ་པ། སོ་སོ་ཡོན་ཏན་མེད་པ་ཡིན་ན་ཅིག་ཡོན་ཏན་ཡོད་སྣང་འདྲ་བོ་ཤར། ད་ཅིག་སོ་སོ་མཁས་པ་མེད་ན་མཁས་པ་ཡིན་སྣང་འདྲ་བོ་ཤར། འོ་ད་དེ་འདྲ་ཅིག་ཁོ་མ་ཡིན་པ་ལ་ཡིན་པར་རློམ། ཡིན་པར་འཛིན་པ་དེ་ལ་རློམ་པ་ཟེར། རློམ། འོ་དེ། རློམ་པའི་ཁེངས་པ་ཟེར་ན་ད་ང་རྒྱལ། ད་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་དེ་ཚོ་གི་སོ་སོ་གི་སེམས་དེ་ཁེངས་ཏེ་ཡོད་པ་ཡིན་ན། སོ་སོ་གི་སེམས་ལ་དེ་ཚོ་དེ་ནི་ཡོད་པ་ཡིན་ན་ཟེར། ཁེངས་པ་ཡིས། ནོངས་པའི་གཟེར་ལ། འོ་དེ་ནི་ནོངས་པ་ཟེར་དུས་སྒང་ལ་ད་ནོར་འཁྲུལ། ནོར་འཁྲུལ་ཅན་གྱི་བསམ་བློ་དེ་འདྲ་མང་པོ་ཅིག་ཡོད་པ་ཡིན་ན། དེ་འདྲ་གི་སོ་སོ་སེམས་རྒྱུད་དེ་མནར་བསྡད་ཡོད་པ་ཡིན་ན། ནོངས་པའི་གཟེར་ལ། སེམས་མཆོག་མི་སྐྱེ་བའི། སེམས་མཆོག་ག་རེ་རེད། བྱང་ཆུབ་ཀྱི་སེམས། སེམས་མཆོག་ཏུ་གྱུར་པ། སེམས་ཀྱི་ནང་ནས་ང་ཚོ་ཤེས་པ་གི་ནང་ནས་ཤེས་པ་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་དེ་ཆགས་ཡོད་རེད་བ། འོ་དེ། འོ་དེ་འདྲ་གི་ཅིག་ང་རྒྱལ་ཕྲག་དོག་ལ་སོགས་པ་གི་སོ་སོ་གི་སེམས་ཁེངས་ནས་བསྡད་ཡོད་པ་ཡིན་ན་ཁྱོད་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད་དེ། སེམས་མཆོག་མི་སྐྱེ་བས། དེ་ལ་རྒྱུ་མཚན་སྦྱར་ནས། ལུས་ངག་ཡིད་ཀྱི་འཁྲུལ་བ་གང་བགྱིས་པ་བྱས་ཙང་ལུས་ཀྱི་སྒོ་ནས་བསགས་པའི་ད་སྲོག་གཅོད་པ་ལ་སོགས་པའི་འོ་སྡིག་པ་དང་སྒྲིབ་པ། ངག་གི་སྒོ་ནས་རྫུན་ཕྲ་མ་ལ་སོགས་པའི་འོ་དེ་ནས་སྒྲིབ་པ། ཡིད་ཀྱི་སྒོ་ནས་ད་གི་བརྣབ་སེམས་གནོད་སེམས་ལ་སོགས་པ་དང་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་ག་འདྲ་ཅིག་བྱས་ཡོད་པ་ཡིན་ན། ཡིད་ཀྱི་འཁྲུལ་བ། འཁྲུལ་བ་དེ་ནོངས་པ་ཉེས་པ་ཁ་ན་མ་ཐོ་བ་ལ་སོགས་པ་གང་བགྱིས་ཡོད་པ། མི་དགེ་བ་ག་རེ་བྱས་ག་ཚོད་ཅིག་བྱས་ཡོད་པ་ཡིན་ན། སོ་སོ་ད་ལྟ་ནས་ཚེ་རབས་ཐོག་མ་མེད་པ་ནས་ད་ལྟ་བར་དུ་འོ་དེ་ནས་སྡིག་སྒྲིབ་ག་ཚོད་ཅིག་བསགས་ཡོད་པ་ཡིན་ན་ཟེར་ཡ་འདྲ་བོ་ཅིག་རེད། དེ་ཀུན་དེ་ཚོ་ཚང་མ་བསམ་པ་ཐག་པས་སེམས་བསམ་པའི་གཏིང་ནས་མགོན་ལ་བཤགས་ཟེར་དེ་ག་བྱས་ཙང་སོ་སོ་གི་དེ་ནི་འོ་དེ་ནི་བླ་མ་དང་དེ་ནི་དཀོན་མཆོག་གི་མདུན་ལ་ཡ་དེ་ནི་སེམས་གཏིང་ནས་དེ་ནི་འོ་སོ་སོ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་ཀྱི་ཡིན་ཟེར། འོ་ད་དེ་མར་སྡོམ་བརྒྱབ་ནས་ཞུས་པ་ཡིན་ན་ད་དེ་ལེའུ་གཉིས་པ་ནང་ནས་དེ་འདྲ་ཅིག་ཡོད་ཐོན་ཡོང་གི་རེད། ད་དེ་ཡང་ཆེད་དུ་ང་ཚོ་ལེའུ་གཉིས་པ་དང་འགྲོ་བ་བྱེད། ད་དེ་རིང་ནི་ང་ཚོ་ལེའུ་གསུམ་པ་དེ་འགོ་ཚུགས། ད་ལེའུ་གསུམ་པ་དེ་ག་རེ་རེད་ཟེར་ཏེ་བྱང་ཆུབ་ཀྱི་སེམས་བཟུང་བའི་ལེའུ་ཟེར། ལེའུ་དང་པོ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འདྲ་ཅིག་ཐོབ་ན་ད་དངོས་གནས་དེ་ལ་ཡང་ཕན་ཐོགས་འདི་འདྲ་ཡོད་རེད་ཟེར་ནས་ཅིག་གསུངས་རེད་བ། ད་ལེའུ་གཉིས་པའི་ནང་ལ་ད་དེ་འདྲའི་བྱང་ཆུབ་སེམས་དེ་རང་རྒྱུད་ལ་སྐྱེ་དགོས་ཀྱི་ཡོད་པ་ཡིན་ན་བྱང་ཆུབ་ཀྱི་སེམས་དེ། སོ་སོ་གི་ལུས་སྟེང་གི་ཆ་ནས་སེམས་སྟེང་གི་ཆ་ནས་ག་རེ་གི་ཆ་ནས་ཡིན་ན་ཁོ་སྐྱེ་ས་གི་གཞི་དེ་དཔེ་རུང་བ་ཅིག་བྱེད་དགོས་ཀྱི་ཡོད་དེ། འོ་དེ་ནི་སྡིག་པ་བཤགས་པའི་ལེའུ་དེ་གཉིས་པ་ཅིག་ད་དེ་འདྲ་ཅིག་ཁོ་སོ་སོ་གི་ཏག་ཏག་ཅིག་སྤུས་དག་པོ་ཅིག་བཟོ་ཚར་དུས་སྒང་ད་དངོས་གཞི་གི་བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་སྐྱེ་ཐབས་བྱེད་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་བཟུང་བའི་ལེའུ་ཟེར་དེ་རེད། ད་དེ་མར་དེ་ནས་གསུངས་ཡོང་དུས་སྒང་ལ་ད་ས་བཅད་གཉིས་ཀྱི་སྒོ་ནས་གསུངས་ཡོང་གི་འདུག་སྦྱོར་བ་དང་དངོས་གཞི་ཟེར་ནས་གཉིས་ཀྱི་འོ་དེ་ད་གསུམ་འགྲོ་གི་རེད། སྦྱོར་བ་དང་དངོས་གཞི་དང་མཇུག་ཟེར་ནས་ད་འདི་བྱས་པ་ནི་81་ནས་འོ་སྦྱོར་བ་དངོས་གཞི་མཇུག་ཟེར་ནས་ས་བཅད་གསུམ་གྱི་སྒོ་ནས་བཤད་ཡོང་གི་རེད། ད་འདི་ས་བཅད་གསུམ་གྱི་ནང་ནས་ས་བཅད་དང་པོ་འདི་ནང་ལོགས་སྦྱོར་བ་ཟེར་ཏེ་སྦྱོར་བ་འདི་ནང་ལོགས་ལ་ག་རེ་ཡོད་རེད་ཟེར། སྦྱོར་བ་འདི་གི་ཡང་ཁོ་རང་ནང་ཚན་ལ་ཡང་ས་བཅད་ལྔ་སྒོ་ནས་བཤད་དགོས་རེད། ད་འདི་ས་བཅད་ལྔ་དེ་ག་རེ་རེད་ཟེར་ཏེ་ཁ་སང་ང་ཚོ་ད་སྤྱོད་འཇུག་གཞི་བཞག་བྱས་པ་ཡིན་ན་ཡན་ལག་བརྒྱད་རེད། བསགས་སྦྱང་སྤེལ་གསུམ་གྱི་ནང་ནས་ད་ཡན་ལག་བདུན། དེ་མགོ་ལ་སྐྱབས་འགྲོ་བསྣན་པའི་ཡན་ལག་བརྒྱད། ཡན་ལག་བརྒྱད་ཀྱི་ནང་ནས་ཡན་ལག་བཞི་གང་ལ་འགྲོ་ཚར་རེད། མཆོད་པ་ཕུལ་བའི་ཡན་ལག་ཕྱག་འཚལ་བ། སྐྱབས་འགྲོ། ཨ་ནི་དེ་ནས་བཤགས་པའི་ཡན་ལག་འོ་དེ་བཞི་དེ་འགྲོ་ཚར་རེད། ད་ལྷག་ཡ་དེ་ག་རེ་ལྷག་མ་ག་ཚོད་ལྷག་ཡོད་རེད་ཟེར་ན་ཡན་ལག་ཕྱི་མ་འོ་དེ་ནས་བཞི་ལྷག་ཡོད་རེད། ད་ཡན་ལག་ཕྱི་མ་བཞི་དེ་ད་འདི་གི་ལེའུ་གི་གསུམ་པ་དེ་ནང་ལོགས་དང་པོ་དངོས་གཞི་གི་བྱང་ཆུབ་ཀྱི་སེམས་དེ་ནས་མ་བཟུང་བའི་སྔོན་དེ་ལ་ཡ་དེ་ཡན་ལག་ཕྱི་མ་བཞི་དེ་གསུངས་ཡོང་གི་རེད། ད་ག་རེ་རེད་ཟེར་དུས་སྒང་ལ་དང་པོ་དེ་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་གཅིག་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་གཅིག་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་གཅིག་དགེ་བ་རྫོགས་བྱང་དུ་བསྔོ་བའི་ཡན་ལག་ཡན་ལག་བཞི་དེ་དེ་རེད། འོ་དེ་ཚོ་ཚང་མ་དེ་ལེའུ་གསུམ་པ་ནང་ལ་གསུངས་ཡོང་གི་རེད། དེའི་ནང་ལ་ཡང་ས་བཅད་ལྔ་པ་ཅིག་ག་རེ་གསུང་གི་ཡོད་རེད་ཟེར་ཏེ་འདི་ནང་ལ་སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་པའི་ཡན་ལག་སྔོན་དུ། ལུས་ལོངས་སྤྱོད་དགེ་རྩ་གཏོང་བའི་སེམས་པ་སྦྱངས་པ་ཟེར་ཅིག་ས་བཅད་ལྔ་པ་དེ་དེ་རེད། དེ་ད་ལྟ་ཡན་ལག་བརྒྱད་ཀྱི་ནང་ཚུད་ད་མ་རེད། དེ་ཡིན་ན་ཡང་ས་བཅད་ཁོ་ལྔ་པ་དེ་དེ་བཞག་བཞག་རེད། དེ་ག་རེ་རེད་ཟེར་ཏེ་ཁ་སང་ཡུལ་གྱི་རྐང་ལ་ཡ། ཨ་ནི་གཙོ་བོ་དེ་བྱང་ཆུབ་ཀྱི་སེམས་ལེའུ་གི་དང་པོ་ནང་ལོགས་ལ་བྱང་ཆུབ་ཀྱི་སེམས་སྐྱེ་ས་གི་ལུས་རྟེན་དེ་ག་འདྲ་ཅིག་རེད་ཟེར། འོ་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ་ཞེས་པའི་ཁར་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་ཅིག་ཐོབ་པ་ཡིན་ན། ད་བྱང་ཆུབ་ཀྱི་སེམས་སྒོམ་པའི་རྟེན་མཆོག་ཏུ་གྱུར་པ་དེ་རེད་ཟེར་ནས་ལུས་རྟེན་དེ་གཙོ་བོ་ངོས་བཟུང་སོང་། ད་ལྟ་དེའི་འོག་ལ་ཡང་དེ་ནི། འོ་དེ་ནི་སེམས་རྟེན་ཅིག་ག་གསུང་གི་རེད་ཟེར་ནས་ད་དེ་རྒྱལ་བ་རིན་པོ་ཆེ་སྤྱོད་འཇུག་གི་འགྲེལ་པ་ནང་ལོགས་ལ་འདུག་དེ་ཡིན་ན་ཡང་གཙོ་བོ་དེ་ད་ལྟ་འདི་འོ་དེ་ནི་འདི་ས་བཅད་ལྔ་པ་དེ་ནང་ལོགས་ལ་བྱང་ཆུབ་ཀྱི་སེམས་ཀྱི་ཉེར་ལེན་གྱི་སེམས་དེ་སྦྱངས་པ་ཟེར་དུས་སྒང་ལ་ད་ལྟ་འདི་གི་འོ་དེ་ནི་ས་བཅད་ལྔ་པ་དེ་ནང་ལོགས་ལ་དེ་ཉེར་ལེན་གྱི་སེམས་དེ་དེ་ནས་སྦྱངས་པ། བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སྔ་རོལ་དུ་བྱང་ཆུབ་ཀྱི་སེམས་ཀྱི་ཉེར་ལེན་འགྲོ་རུང་ངོ་བོ་འགྲོ་རུང་གི་བློ་དེ་སྦྱང་དགོས་ཀྱི་རེད། འོ་དེ་གསུང་གི་ཡོད་སོང་ཙང་འདི་གི་བྱང་ཆུབ་ཀྱི་སེམས་ཀྱི་སེམས་རྟེན་དེ་འོ་གཙོ་བོ་གསུང་གི་ཡོད་རེད། འོ་ད་འདི་འདྲ་ཅིག་གི་ས་བཅད་ལྔ་གི་སྒོ་ནས་བཤད་ཡོང་གི་རེད། ད་དེའི་ས་བཅད་ལྔ་གི་ནང་ནས་དང་པོ་དགེ་བ་ལ་རྗེས་སུ་ཡི་རང་བ་ཟེར་ཡ་དེ་ཡང་ཨ་ནི་ག་ཚོད་གསུང་ཡོང་གི་འདུག་ཟེར་ཏེ་དེ་ཡང་ས་བཅད་གསུམ་གི་སྒོ་ནས་གསུང་ཡོང་གི་འདུག་ད་ས་བཅད་གསུམ་དེའི་ནང་ནས་ས་བཅད་དང་པོ་དེ་ག་རེ་རེད་ཟེར་དུས་སྒང་ལ། མངོན་མཐོ་རྒྱུ་འབྲས་ཀྱི་དགེ་བ་ལ་རྗེས་སུ་ཡི་རང་བ་ཟེར། འོ་དེ། མངོན་པར་མཐོ་བ་ཟེར་དུས་སྒང་ལ་ང་ཚོ་འཁོར་བའི་འགྲོ་བ་རིགས་དྲུག་གི་ནང་ནས་ལྷ་དང་མི་ཡི་གོ་འཕང་དེ་མངོན་པར་མཐོ་བའི་ལུས་རྟེན་ལབ་དགོས་རེད། མངོན་པར་མཐོ་བའི་ལུས་རྟེན་ཟེར་དུས་སྒང་ལ། དེ་ལྟར་ལྷ་དང་མི་ཡི་གོ་འཕང་དེ་ཐོབ་པར་བྱེད་པ་ལ་ཐོབ་བྱེད་ཀྱི་རྒྱུ་དེ། ཨ་ནི། ཁོ་དགེ་བའི་ལས་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་རེད། རྒྱུའི་ཆ་ནས་ཀྱང་ཁོ་རྒྱུ་སྤུས་དག་ཅིག་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་རེད། དེའི་ཆ་ནས་ཀྱང་བསམ་བློ་བཏང་ཆོག་གི་ཡོད་རེད་ལ། གཙོ་བོ་དེ་ཁོ་འབྲས་བུ་གི་ཆ་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ལྟོས་ནས་ད་ལུས་རྟེན་གྱི་ཆ་ནས་ཡིན་ན་རེད། བསམ་པའི་ཆ་ནས་ཡིན་ན་རེད། ཨ་ནི་སྡུག་བསྔལ་གྱི་ཆ་ནས་ཡིན་ན་རེད། ཁོ་ཚོ་ལས་ཨ་ནི་ལྷ་དང་མི་ཡི་གོ་འཕང་དེ་ད་འཁོར་བའི་གནས་སྐབས་ལ་གནས་བཞིན་པའི་གནས་སྐབས་ལ་ཡིན་ན་ཡང་། ཁོ་མངོན་མཐོ་ལྷ་དང་མི་ཡི་གོ་འཕང་དེ་དེ་ཚེ་ངན་སོང་གསུམ་པོ་ལས་ཁོ་ཚོ་དེ་ཚེ་ལུས་རྟེན་བཟང་ང་དང་སྡུག་བསྔལ་ཉུང་བ། འོ་དེ་འདྲ་ཞིག་ཡིན་པའི་ཆ་ནས་ཁོ་ཚོ་ལས་ཁྱད་པར་འཕགས་པའམ་འོ་མངོན་པར་མཐོ་བ་ཡིན་པའི་ཆ་ནས་འོ་དེ་ནི་དེ་ཁྱད་པར་འཕགས་པ་ཁོ་ཚོ་ལས་ཀྱང་དེ་ཚེ་དྲག་ག་ཡིན་པའི་ཆ་ནས་མངོན་པར་མཐོ་བ་ཟེར་ནས་འོ་དེ་འདྲ་ཞིག་གོ་བ་ལེན་ན་འགྲིག་གི་མེད་འགྲོ་ཟེར། མངོན་མཐོ་ཟེར། འོ་དེ་རེད། ད་མངོན་མཐོ་རྒྱུ་དང་འབྲས་བུ་ཟེར་ཏེ་བྱས་ཙང་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་བྱེད་ཀྱི་དགེ་བ་དང་། དགེ་བ་དེ་ལ་བརྟེན་ནས་ཐོབ་པའི་མངོན་མཐོ་ལྷ་དང་མིའི་ལུས་རྟེན་དེ་ཚོ་ལ་ཡང་དགའ་བའི་རྗེས་སུ་ཡི་རང་སྒོམ་གི་ཡིན་ཟེར། དོན་དག་འདི་གི་ཤོ་ལོ་ཀ་ནང་ལོགས་ལ་དོན་དག་དེ་དེ་འདྲའི་ཅིག་ཡོང་གི་རེད། ད་འདི་རྩ་ཚིག་དེ། སེམས་ཅན་ཀུན་གྱི་ངན་སོང་གི་སྡུག་བསྔལ་ངལ་གསོ་དགེ་བ་དང་ཟེར་ཏེ་བྱས་ཙང་སེམས་ཅན་ཐམས་ཅད་ཀྱི་ད་ངན་སོང་གི་སྡུག་བསྔལ། ངན་སོང་གི་སྡུག་བསྔལ་ལས་ངལ་གསོ་བ་དེ་གནས་སྐབས་ངན་སོང་གི་སྡུག་བསྔལ་ལས་ཐར་ནས། དོན་དག་དེ་རེད། ངལ་གསོ་བ་ཟེར་དུས་ང་ཚོ་ལམ་ཁ་ཅིག་ལམ་ཁ་ཅིག་ལ་ཕར་དཀའ་ལས་བརྒྱབ་ནས་སོ་སོ་འགྲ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 ོ་བར་རེ་ཚེ་ད་སོ་སོ་ངལ་གསོ་བརྒྱབ་པ་ཡིན་ན་ཡང་ད་གི་དཀའ་ངལ་དེ་དེ་ཚེ་མ་སོན་འགྲོ་འོང་དེ་ག་ལ་ཁོ་ཅིག་ངལ་གསོ་བ་ཟེར། ངལ་བ་དེ་སོ་སོ་དཀའ་ངལ་དེ་སེལ་འགྲོ་གི་ཡོད་སོང་ཙང་ངལ་གསོ་བ་ཟེར་གི་རེད། སོ་སོ་ངན་སོང་གི་སྡུག་བསྔལ་དཔེ་དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་མྱོང་མྱོང་མྱོང་ནས་ཨ་ནི་ཡང་མངོན་མཐོ་ཡང་ན་ལྷ་ཡི་ལུས་རྟེན་ཡང་ན་མིའི་ལུས་རྟེན་ཅིག་ཐོབ་པ་ཡིན་ན་ཡང་ངན་སོང་གི་སྡུག་བསྔལ་ནང་བཞིན་ཅིག་མྱོང་མི་དགོས་སོང་ཙང་ཏོག་ཙམ་ངལ་གསོ་ཏོག་ཙམ་ཐེབས་ཀྱི་རེད་བ་ཡ། སོ་སོ་སྡུག་བསྔལ་ཏོག་ཙམ་ཉུང་བ་ཡིན་སོང་ཙང་ཏོག་ཙམ་འོ་ངན་སོང་ནི་སོ་སོ་ཡང་ཏོག་ཙམ་སྡུག་བསྔལ་ཆུང་བ་ཡོད་སོང་ཙང་འོ་དེ་ཚོ་གི་ངལ་གསོ་ཡོད། འོ་དེ་ནི་ཁོ་མངོན་མཐོ་ལྷ་དང་མིའི་ངན་སོང་གི་སྡུག་བསྔལ་གནས་སྐབས་མྱོང་མི་དགོས་པ་ཅིག་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པ་དེ་ག་རེ་ལ་བརྟེན་ཐོབ་ཀྱི་རེད་ཟེར་དུས་བྱས་ཙང་འོ་དེ་ནི་དགེ་བ་ལ་བརྟེན་ནས་ཐོབ་དགོས་རེད། འོ་བསོད་ནམས་ཀྱི་ལས་ལ་བརྟེན་ནས་ཐོབ་ཀྱི་ཡོད་རེད། འོ་དེ་ནི་གང་དེ་འདྲ་གི་བསོད་ནམས་ཀྱི་ལས་དེ་དང་། སྡུག་བསྔལ་ངལ་གསོ་ཡི་དགེ་བ་དང་། འོ་དེ་འདྲ་གི་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་བྱེད་ཀྱི་དགེ་བ་དེ་དང་། འོ་དེ་ནི་དགེ་བ་དེ་དང་ལབ་རེད་སོང་། ངན་སོང་གསུམ་གྱི་སྡུག་བསྔལ་ལས་གནས་སྐབས་ཐར་ནས་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་པར་བྱེད་པའི་ཐོབ་བྱེད་ཀྱི་འདི་ནི་དགེ་བ་དེ་དང་། འོ་དེ་ཚིག་རྐང་དང་པོ་ཉིད་དེ་དང་། ད་དེའི་འོག་ཏུ་ལ། སྡུག་བསྔལ་ཅན་དག་བདེར་གནས་པ་བདེར་གནས་ལ། སྡུག་བསྔལ་ཅན། ད་སྡུག་བསྔལ་ཅན་ཟེར་ནས་ཁམས་གསུམ་འཁོར་བ་ལ་འཁོར་བའི་སེམས་ཅན་དེ་ཚོ་སྤྱིར་བཏང་གི་ཆ་ནས་སྡུག་བསྔལ་ཅན་རེད། དེའི་ནང་ནས་ཀྱང་ཨ་ནི་དཔེ་འོ་དེ་ནས་ངན་འགྲོ་གསུམ་གྱི་སྡུག་བསྔལ་ད་དཔེ་བཟོད་གླགས་མེད་པ་ཅིག་ཡིན་སོང་ཙང་ད་སྡུག་བསྔལ་ཅན། འོ་དེ་ཚོ་དག་ཀྱང་བདེ་བར་གནས་ལ། བདེ་བར་གནས་ལ་ཟེར་ཏེ་གནས་སྐབས་ཀྱི་ཐོག་ནས་ཁོ་ངན་སོང་གི་སྡུག་བསྔལ་མྱོང་མི་དགོས་ནི་ཡོད་གི། འོ་མངོན་མཐོ་ལྷ་དང་མིའི་འོ་དེ་ནས་བདེ་བ་ཅིག་ཐོབ་ཡོད་སོང་ཙང་འོ་དེ་འདྲ་གི་དེའི་བསོད་ནམས་ཀྱི་འོ་དེ་ནས་འབྲས་བུ་རྣམ་སྨིན་གྱི་འབྲས་བུ་མངོན་མཐོ་ལྷ་དང་མི་ཡི་འོ་དེ་ནས་གོ་འཕང་དེ་ལ་ཡང་རྗེས་སུ་ཡི་རང་བ་ཅིག་ཡིན་ཟེར་བ། ད་དོན་སྡུག་བསྔལ་ཅན་དག་བདེར་གནས་ལ་དགའ་བས་རྗེས་སུ་ཡི་རང་ངོ་ཟེར། དོན་དག་དེ་རེད། མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་བྱེད་ཀྱི་འོ་དེ་ནི་བསོད་ནམས་ཀྱི་དགེ་བ་དང་། འོ། དེའི་གི་རྣམ་སྨིན་གྱི་འབྲས་བུ་མངོན་མཐོ་ལྷ་དང་མིའི་གོ་འཕང་འོ་དེ་གཉིས་ལ་ཡང་སོ་སོ་གི་སེམས་ལ་ཡང་འོ་དགའ་ཚོར་ཆེན་པོའི་ཐོག་ནས་རྗེས་སུ་ཡི་རང་གི་དགའ་བ་སྒོམ་གི་ཡིན། འོ་ད་དེ་དང་པོ་དེ་དེ་རེད། ད་ཁ་སང་སྔ་མ་ནས་མང་པོ་ཞིག་ཞུས་ཚར་བ་རེད། རྗེས་སུ་ཡི་རང་གི་དགའ་བ་ཟེར་ད་ཧ་ཅང་གི་དེ་ནི་དཔེ་ང་ཚོ་ཅིག་དེ་ལ་ཡང་དཀའ་ལས་ཡང་མང་པོ་རྒྱབ་མ་དགོས་མཁན། ཅིག་རྒྱུ་སོང་དང་དེ་འདྲའི་ཡང་ཅིག་གང་དེ་ནི་བཏང་མི་དགོས་མཁན། སོ་སོ་བསམ་བློ་གི་ཐོག་ནས་འོ་དེ་ནི་བསམ་བློ་བཏང་སྟངས་ཅིག་གི་ཐོག་ནས་ཚོགས་དཔེ་རླབས་ཆེན་པོ་དེ་ནི་ཚོགས་ཡ་འོ་དེ་འདྲ་ཅིག་ཡོང་དགོས་རེད། དེ་ག་རེ་རེད་ཟེར་དུས་གང་རང་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བ་བྱེད་ཡ་དེ་རེད། དགའ་བས་རྗེས་སུ་ཡི་རང་བ་བྱེད་པ་དེ། རྗེས་སུ་ཡི་རང་བ་ཟེར་ན་དོན་དག་ག་རེ་རེད་ཟེར་དུས་གང་ལ། སོ་སོ་གི་བསམ་བློ་ནང་ལོགས་ལ་ཕར་ཕྱོགས་དེ་གི་ཅིག་དེ་འདྲ་ཅིག་ཕར་ཕྱོགས་དེ་ལ་ཕུན་སུམ་ཚོགས་པ་ག་འདྲ་ཅིག་ཡོད་པ་ཡིན་དེ་ལ་ཨོ་དངོས་གནས་དྲང་གནས་ཨ་དཔེ་མི་སྲིད་ཡག་པོ་རེད་ཨ། དེ་འདྲ་མེད་འགྲིག་སོང་ཨ། དངོས་གནས་དྲང་གནས་དཔེ་མི་སྲིད་ཉིད་གི་ཨོ་ཡག་པོ་འདུག་བསམ་པ་འདྲ་འོ་དེ་འདྲ་ཅིག་གི་སོ་སོ་གི་སེམས་ལ་དགའ་དགའ་ལྷང་ལྷང་གི་ཐོག་ནས་ཕར་ཕྱོགས་ལ་ཨོ་ཡི་རང་བྱེད་ཡ་འོ་དེ་འདྲ་ཅིག་ལ་ཟེར་དགོས་རེད་བ། དགའ་བས་རྗེས་སུ་ཡི་རང་བ་འོ་དེ་འདྲ་ཅིག་རེད། ད་འདི་བར་དེ་ལ་དྲི་བ་ཅིག་འོ་དེ་ནི་དྲི་བ་དེ་ག་རེ་རེད་འདུག་ཟེར་ཏེ། རྒན་ལགས་ལ་ཞོགས་པ་བདེ་ལེགས། འོ་ཡ་ཞོགས་པ་བདེ་ལེགས། ཨ་ནི་ཞོགས་པ་བདེ་ལེགས་ཞུ། དྲི་བ། རྣམ་མཁྱེན་ལ་རྗེས་དཔག་ཚད་མ་འཁྲུངས་ཡག་ཡོད་དམ། ཡང་ན་མངོན་སུམ་ཚད་མ་ཁོ་ན་ཡིན་ནམ་ཞེས་དྲི་རྒྱུ་ཡིན། ཐུགས་རྗེ་ཆེ་རྒན་ལགས། ཨ་ལས། ད་ཁྱོད་རང་གི་འདི་ཡིན་ས་རེད་བ། རྣམ་མཁྱེན་ཡིན་མཁན་རྗེས་དཔག་ཚད་མ་ཡིན་མཁན་ཡོད་རེད་པས། ཡང་ན་ནི་རྣམ་མཁྱེན་ལ་མངོན་སུམ་ཚད་མ་ཁོ་ན་ཡིན་པས་ཁྱབ་ཀྱི་རེད་ག་རེ་རེད་ཟེར་དོན་དག་དེ་རེད་པས། དེ་ཡིན་ས་རེད། འོ་ཕལ་ཆེར་ཡིན་ས་རེད། ཡིན་ན་ཡང་རྗེས་དཔག་ཚད་མ་ལ་རྟོག་པ་ཡིན་པས་ཁྱབ་ཀྱི་རེད། སངས་རྒྱས་ཀྱི་ས་ལ་ཡང་དེ་ནི་རྟོག་པ་དེ་ནི་ཟད་པར་སྤངས་ཚར་རེད། ཁྱོད་ནི་དེ་འདྲ་གི་རྟོག་པ་ཁྱོད་ནི་རྟོག་པ་ཡིན་ན་ག་རེ་རེད་ཟེར་རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ་ཡིན་དགོས་ཀྱི་རེད། འོ། ཁོ་བློ་དོན་མཐུན་ཡིན་པ་ཡིན་ན་དཔེར་ན་ང་ཚོ་མི་རྟག་པ་འཛིན་པའི་རྟོག་པ་ཟེར། སྒྲ་མི་རྟག་པ་འཛིན་པའི་རྟོག་པ་ཟེར་འགྲོ། གང་ཟག་གི་བདག་མེད་རྟོགས་པའི་རྟོག་པ་ཟེར་འགྲོ། དེ་ཚོ་ཁོ་བློ་དོན་མཐུན་ཅིག་རེད། ཁོ་རང་ཡུལ་རྟོགས་ཀྱི་ཡོད་རེད། ད་ཡིན་ན་ཡང་ཁོ་ཡང་ཕྱོགས་གཅིག་གི་ཆ་ནས་རང་གི་སྣང་ཡུལ་ལ་འཁྲུལ་གྱི་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཟེར་དེ་གི་ཨ་ནི་འཁྲུལ་བ་ཟད་པར་སྤངས་ཡོད་སོང་ཙང་ཁོ་གི་རྒྱུད་ལ་ཡང་རྟོག་པ་ཡོད་མ་རེད། རྟོག་པ་ཚད་མ་ཡོད་མ་རེད། རྗེས་དཔག་ཚད་མ་ཡོད་མ་རེད། རྣམ་མཁྱེན་ལ་མངོན་སུམ་ཡིན་པས་ཁྱབ་ཀྱི་ཡོད་རེད། དེ་དགོས་ཡ་དེ་ག་རེ་རེད་ཟེར་ཏེ་ང་ཚོ་ནམ་རྒྱུན་བློ་རིག་གི་ནང་ལོགས་ལ་མངོན་སུམ་ཟེར་བློ་རིག་བདུན་གྱི་ནང་ནས་དང་པོ་མངོན་སུམ་ཟེར་ནས་བཤད་འོང་དུས་གང་མངོན་སུམ་དེ་ལ་ཡང་ནང་ཚན་གྱི་དབྱེ་བ་དེ་ལ་ཡང་ད་ལས་ཐུན་མོང་འགྲོ་ཐོག་ནས་ཤེས་པ་ཟེར་ཐུན་མོང་ཟེར་དགོས་རེད་དེ། འོ་དེ་བྱས་པ་ཡིན་ན་ད་བློ་རིག་ནང་གཞི་བཞག་བྱས་པ་ཡིན་ན་དེ་ལ་ཡང་མངོན་སུམ་དེ་དབང་མངོན། ཡིད་མངོན། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་ཟེར་ནས་བཞི་བཞག་གི་འདུག་ཨ། འོ་དེའི་ནང་ནས་དེ་ རྣལ་འབྱོར་མངོན་སུམ་གྱི་ཁུངས་རེད་འགྲོ། རྣམ་མཁྱེན་ལ་རྣལ་འབྱོར་མངོན་སུམ་ཡིན་པས་ཁྱབ་དགོས་ཡོད་རེད། རྣལ་འབྱོར་མངོན་སུམ་ལ་མངོན་སུམ་ཡིན་པས་ཁྱབ་དགོས་ཡོད་རེད། བྱས་ཙང་ག་རེ་བྱས་རེད་ཟེར་དུས་གང་མངོན་སུམ་འདི་ལ་དབྱེ་ན། ད་རང་རིག་འདོད་པའི་ལུགས་དང་འདུག་རང་རིག་འདོད་པའི་ལུགས་ལྟར་ན་བཞི། དེ་མིན་ན་མངོན་སུམ་ལ་དབྱེ་བ་གསུམ་བྱས་པ་གསུམ་མམ་བཞི་རེད། འོ་དེ་བྱས་པ་ཡིན་ན་ཡང་དོན་དག་ག་རེ་རེད་ཟེར། མངོན་སུམ་ལ་དབྱེ་ན་ཟེར། མངོན་སུམ་གྱི་ནང་ཚན་ལ་ག་རེ་ཡོད་རེད་ཟེར་ཏེ། དབང་མངོན། དབང་མངོན་ཟེར་ཏེ་ང་ཚོ་མིག་ཤེས། རྣ་ཤེས། སྣ་ཤེས། འོ་དེ་ནི་དཔེར་ན་གཟུགས་སྔོན་པོ་དང་དཀར་པོ་མཐོང་བའི་མིག་ཤེས། ཨ་ནི་སྒྲ་ཐོས་པའི་ཉན་ཤེས་ལ་སོགས་པ་དེ་ཚོ་ལ་དབང་པོའི་མངོན་སུམ་ཟེར་གོ་རེད། ཁོ་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས་སྐྱེ་གི་ཡོད་སོང་ཙང་ཁོ་དབང་མངོན་ལབ་དགོས་རེད་བ། འོ་དེ་རེད། ད་ཡིད་མངོན། ཡིད་ཀྱི་མངོན་སུམ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་བྱུང་བའི་ཡང་མངོན་སུམ་གཅིག་ཡིད་མངོན་ཟེར། ད་རང་རིག་མངོན་སུམ་འདོད་མཁན་ཡིན་པ་ཡིན་ན་ད་དེ། རང་རིག་མངོན་སུམ་འདོད་མཁན་ཡིན་པ་ཡིན་ན་ནི་ག་རེ་རེད་ཟེར་དུས་སྒང་ལ་ཡང་ཁོ་ཤེས་པ་མྱོང་བྱེད་ཀྱི་ཡང་དེ་འདྲ་གི་རང་རིག་ཅིག་ཡོད་ཟེར་ནས་འོ་དེ་འདྲ་ཅིག་བཤད་དགོས་རེད། འོ་དེ་རེད། ད་དེ་ནས་རྣལ་འབྱོར་མངོན་སུམ་ཟེར་ཏེ། རྣལ་འབྱོར་མངོན་སུམ་དེ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལ་བརྟེན་ནས། ད་དེ་ནས་འོ་དེ་ནས་རྟོག་པ་དང་འོ་དེ་ནས་བྲལ་བའི་རྟོག་བྲལ་གྱི་དེ་ནས་མངོན་སུམ་ཅིག་ལ་ཡང་རྣལ་འབྱོར་མངོན་སུམ་ཟེར་དགོས་རེད་དེ། འོ་དེ་ཡིན་ནའི་སྒང་ལ་ད་མདོར་བསྡུས་བཞག་པ་ཡིན་ན་རྣམ་མཁྱེན་དེ་ལ་ཡང་རྣལ་འབྱོར་མངོན་སུམ་པས་ཁྱབ་ཀྱི་ཡོད་རེད། མངོན་སུམ་མ་གཏོགས་རྣམ་མཁྱེན་ལ་ཡང་འོ་རྗེས་དཔག་ཡིན་གྱི་ཁྱོན་ནས་ཡོད་མ་རེད། འོ་ད་ཁྱེད་རང་གི་དྲི་བ་དེ་ལ་ང་རང་གི་བསམ་ཚུལ་དེ་འོ་དེ་ནས་ཅིག་ཡོད་ཞུ། ཨ་ཡ། ད་དེ་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་དགེ་བ་ལ་རྗེས་སུ་ཡི་རང་བ་ཟེར་ཏེ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས་ཟེར་དེ་རེད། ད་ཁ་སང་སྔ་མ་ནས་ངས་མགོ་མགོ་ནས་རྣམ་པ་ཚོ་ལ་ཅིག་ཞུས་ཚར་ཡིན་པ། སྔོན་མ་སངས་རྒྱས་འོ་དེ་ནས་ཞལ་བཞུགས་པའི་སྐབས་ལ་ཡིན་ན་ཡང་དེ་ནས་འོ་དེ་མོ་ལ་ཅིག་གི་དེ་ནས་འོ་རྒྱལ་པོ་གི་དེ་ནས་དཔེ་སྟོན་པ་འཁོར་དང་བཅས་པ་ལ་ཡང་དེ་ནས་དཔེ་འོ་བསོད་སྙོམས་དང་དེ་ཚོ་ཚང་མ་ཕུལ་ནས་མཆོད་པ་རྒྱ་ཆེན་པོ་ཕུལ་དགོས་པ་ལ་རྗེས་སུ་ཡི་རང་བ་བྱས་ནས། རྒྱལ་པོ་གི་བསོད་ནམས་དང་མོ་ལ་དེ་རྗེས་སུ་ཡི་རང་གི་དགའ་བ་བྱས་ན་ཁོ་གི་རྗེས་སུ་ཡི་རང་གི་དགའ་བ་དང་བསོད་ནམས་དེ་འོ་རླབས་ཆེ་ཡ་ཆགས་སོང་ཡ། འོ་དེ་འདྲ་དེ་སངས་རྒྱས་རང་གི་ཞལ་ནས་དེ་འདྲ་གསུངས་པའི་ལོ་རྒྱུས་དེ་ཚོ་ཚང་མ་དེ་ཡོད་རེད། ད་དེ་ཡིན་དུས་སྒང་ལ་གཙོ་ཆེ་ཤོས་དེ་ང་ཚོ་ཡང་དེ་དཔེ་ང་ཚོ་མང་པོ་ཅིག་ལས་ཆོས་འཇིག་རྟེན་གཉིས་ཀ་ལ་ཡང་ང་རང་ཚོ་དེ་ནས་ནང་ལོགས་ང་ཚོ་དཀའ་ངལ་ཅིག་གི་ནང་ལོགས་མར་བཙུད་བཞག་མཁན་ཅིག་ག་རེ་ཡོད་རེད་ཟེར། ཕྲག་དོག་དེ་གི་བྱེད་དགོས་རེད། ཕྲག་དོག་དེ་ང་ཚོ་འཇིག་རྟེན་གྱི་ཐོག་ནས་ཡིན་པ་ཡིན་ན་ཡང་སོ་སོ་ཡར་རྒྱས་འགྲོ་མི་ཐུབ་པ། སོ་སོ་གྲོང་པ་ཁྱིམ་མཚེས་དང་སོ་སོ་དགའ་པོ་ཉེ་པོ་ཚོ་ལ་ཕྲག་དོག་བྱས་དེ་ནས་བྱེད་ཡོང་དུས་སྒང་དེའི་བར་ལ་ཡང་འཆམ་པོ་མེད་པ་ཆགས་འགྲོ་ཡ་དེ་འདྲ་ཡོང་ཡ། ད་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་ནི་ད་ག་རང་རེད། ཕྲག་དོག་པས་ཕྲག་དོག་ཟེར་ཡ་དེ་ཡང་ཉེས་པ་ཆེ་ཤོས་ཅིག་བརྩིས་བསྡད་དགོས་རེད། འོ་དེ་ཡིན་དུས་སྒང་ལ། ད་སོ་སོ་གི་ངོས་ནས་དྲངས་ནས་གཞན་གྱི་ཕུན་སུམ་ཚོགས་པ་དང་གཞན་གྱི་དགེ་བ་ལ་སོགས་པ་ལ་རྗེས་སུ་ཡི་རང་དང་དགའ་བ་ག་ཚོད་སྒོམ་ཐུབ་པ་ཡིན་ན་དེའི་ཚོད་ཀྱིས་སོ་སོ་གི་ཕྲག་དོག་དེ་ཤུགས་ཆུང་རུ་འགྲོ་བཞག་གི་རེད། སོ་སོ་གི་ཕྲག་དོག་དེ་ཤུགས་ཆུང་རུ་འགྲོ་བ་དེ་འགྲོ་བཞག་པ་ཡིན་ན་ད་དེ་དངོས་གནས་དྲང་ནས་ཡང་སོ་སོ་ལ་ཡང་མི་ཚེ་འདིའི་ནང་ལོགས་ལ་ཡིན་ན་བདེ་སྐྱིད་ཅིག་ཡོང་གི་རེད་བ། འོ་དེ་ཡིན་དུས་སྒང་ལ་དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས་ཟེར་ཡ་དེ་ཧ་ཅང་གི་འོ་གལ་ཆེན་པོ་རེད། དགེ་བ་ལ་རྗེས་སུ་ཡི་རང་བྱེད་ཡ་དེ་ད་དགེ་བ་ནང་ནས་དགེ་བ་དངོས་གནས་དྲང་ནས་འོ་མཆོག་ཏུ་གྱུར་པ་ཞིག་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་དེ། འོ་དེ་འདི་སྐབས་ལ་དེ་འདྲ་ཅིག་ཞུས་ན། ད་དེའི་འོག་ཏུ་ལ་གཉིས་པ་དེ་གར་ཐར་པ་ཙམ་གྱི་རྒྱུ་འབྲས་ཀྱི་དགེ་བ་ལ་རྗེས་སུ་ཡི་རང་བ། འོ་དེ། ད་ཐར་པ་ཙམ་ཞེས་པའི་སྐབས་སུ་ཐར་པ་ཟེར་དུས་སྒང་ལ་ག་རེ་རེད་ཟེར་ན། ང་ཚོ་འཁོར་བའི་སྡུག་བསྔལ་ལས་ཐར་ནས། ཨ་ནི་ཐར་པ་ཨ་ནི་ཉན་ཐོས་དང་དེ་ནས་རང་རྒྱལ་གྱི་དེ་ནས་ཡུལ་གྱི་ཐར་པ་ཐོབ་པ་ལ་འོ་དེ་ཟེར་གོ། དེ་གཉིས་ལ་དེའི་རྒྱུ་འབྲས་རིམ་པ་དེ་ཟེར་གོ། ད་དེ་ག་རེ་རེད་ཟེར། ཐར་པ་ཐོབ་བྱེད་ཀྱི་རྒྱུ། འོ་དེ་ནི་ངེས་འབྱུང་གི་བསམ་པས་ཟིན་པ་དང་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་དགེ་རྩ་གང་ཡིན་པ་དེ་ལ་ད་ཐར་པ་ཆ་མཐུན་གྱི་དགེ་རྩ་ཟེར་གོ་རེད་བ། འོ་ཐར་པ་ཆ་མཐུན་གྱི་དགེ་རྩ་དེ་ཚོ་དང་། ཨ་ནི་ད་ཨ་ནི་དེའི་གི་འབྲས་བུ་གང་ཐོབ་ཡག་གི་དེ་ནི་ཡུལ་གྱི་ཐར་པ། འབྲས་བུ་རང་ད་མ་རེད། ད་ཡིན་ན་ང་ཚོ་འབྲས་ཁོ་དགེ་བ་དེ་འདྲ་ལ་བརྟེན་ནས་ཐར་པ་དེ་ཐོབ་དགོས་ཀྱི་ཡོད་སོང་ཙང་བྱས་ཙང་འབྲས་བུ་གི་མིང་བཏགས་དགོས་རེད། འོ་དེ་ནི་ཐར་པ་དེ་གི་འོ་དེ་ནི་གང་ཐོབ་ཡག་གི་དེ་ནི་ཐོབ་བྱ་གི་ཐར་པ་འགོག་བདེན་དེ་ལ་ཡང་རྗེས་སུ་ཡི་རང་བྱེད་ཀྱི་ཡིན་ཟེར་ནས། འོ་ད་དེ་གི་ནང་ལ་དེ་འདྲ་ཅིག་རེད། ད་བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་། འདིའི་བྱང་ཆུབ་ཞེས་པའི་བྱང་ཆུབ་དེ་ཉན་རང་གི་བྱང་ཆུབ་དེ་རེད། ཉན་ཐོས་དང་རང་རྒྱལ་གྱི་བྱང་ཆུབ། ད་ཉན་ཐོས་དང་རང་རྒྱལ་གྱི་བྱང་ཆུབ་དེ་ཁ་སང་ང་ཚོ་དེའི་རི་མོ་དེའི་ནང་ལོགས་ལ་རྣམ་པ་ཚོ་ལྟ་བ་ཡིན་ན་ཡུལ་གྱི་ཉན་ཐོས་ཀྱི་མི་སློབ་ལམ་གྱི་སྐབས་དང་རང་རྒྱལ་གྱི་མི་སློབ་ལམ་གྱི་སྐབས་དེ་ལ་དེའི་བྱང་ཆུབ་དེ་ཐོབ་ཡོང་གི་ཡོད་རེད་བ། འོ་དེའི་སྐབས་ལ་ག་རེ་རེད་ཟེར་དུས་སྒང་འཁོར་བ་སྤངས་པའི་སྤངས་པ། སྡུག་བསྔལ་ལས་ཐར་བའི་ཐར་པ་ཅིག་ཐོབ་ཀྱི་རེད་བ། དེ་ཐར་པ་ཐོབ་བྱེད་ཀྱི་རྒྱུ་ག་རེ་རེད་ཟེར་དུས་སྒང་ལ་ད་གི་རྒྱུ་དགེ་བ་དེ་ལ་ཡང་ངེས་འབྱུང་གི་བསམ་པ་དང་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་དགེ་རྩ་གང་ཡིན་པ་དེ་ཐར་པ། འོ་དེ་ནས་ཐར་པ་ཐོབ་བྱེད་ཀྱི་རྒྱུ་ཡི་དགེ་རྩ་ཟེར་དེ་ཆགས་དགོས་རེད། འོ་དེ་འདྲའི་གི་བྱང་ཆུབ་ཀྱི་རྒྱུར་གྱུར་པའི་ཐར་པ་ཆ་མཐུན་གྱི་དགེ་རྩ་གང་ཡིན་པ་ལ་ཡང་འོ་རྗེས་སུ་ཡི་རང་བྱེད་ཀྱི་ཡིན། དེ་འགྲིག་སོང་། བྱང་ཆུབ་རྒྱུར་གྱུར། བྱང་ཆུབ་ཟེར་དུས་གང་། འོ་དེ་ནི་ཐར་པ་ཐོབ་བྱེད་ཀྱི་རྒྱུར་གྱུར་པའི་དགེ་བ། འོ་དེ་ནི་གང་བསགས་ཡོད་པ་དེ་དག་ཐམས་ཅད་ལ་ཡང་དགའ་བའི་རྗེས་སུ་ཡི་རང་སྒོམ་གྱི་ཡིན། འོ་དེ། ད་འབྲས་བུ་གི་ཆ་ནས་ལུས་ཅན་འཁོར་བའི་སྡུག་བསྔལ་ལས། ལུས་ཅན་ཟེར་ན་སེམས་ཅན། ཨ་ནི་འཁོར་བ་ཟེར་དུས་ཀ་ལས་དང་ཉོན་མོངས་པའི་དབང་གིས་ཡང་ནས་ཡང་དུ་ཉིང་མཚམས་སྦྱོར་བའམ་སྐྱེ་བ་ལེན་པའི་རྒྱུན་ནམ་ཆ་གཅིག་ལ་ཡང་འཁོར་བ་ཟེར་བ་རེད་བ། ལུས་ཅན་འཁོར་བའི་སྡུག་བསྔལ་ལས། འོ་དེ་འདྲའི་གི་ལས་དང་ཉོན་མོངས་པའི་དབང་གིས་ཡང་ནས་ཡང་དུ་སྐྱེ་བ་ལེན་མི་དགོས་པ། དེ་འདྲའི་གི་སྐྱེ་བ་དེ་གཉེན་པོའི་སྟོབས་ཀྱིས་འགག་སོང་བ་ཡིན་ན། ཐར་པ་ཟེར་ཐོབ་འགྲོ་གི་རེད་བ། འོ་དེ་སོང་། དེ་ལུས་ཅན་སེམས་ཅན་རྣམས་ལས་དང་ཉོན་མོངས་པའི་དབང་གིས་འཁོར་བ་ལ་ཡང་ནས་ཡང་དུ་འཁོར་ནས་སྡུག་བསྔལ་སྣ་ཚོགས་པ་མྱོང་བ་དེ་ལས། ངེས་པར་ཐར་ལ་ཡི་རང་ངོ་། ད་ངེས་པར་ཐར་བ་དེ་གཙང་མ་གཙང་རྐྱང་ཐར་བ། དེ་ནས་བཟུང་སྟེ་སྡུག་བསྔལ་ཁྱོན་ནས་མྱོང་མ་དགོས་པ་ཅིག་ལ་ངེས་པར་ཐར་ལ་ཡི་རང་ངོ་། འོ་ངེས་པར་ཐར་པ་དེ་ད་ནི་ཐར་པ་ཡིན། ཉན་རང་གི་ཐར་པ་གང་རུང་ཅིག་ཐོབ་སོང་པ་ཡིན་ན། དེ་ནས་བཟུང་སྟེ་འཁོར་བའི་སྡུག་བསྔལ་ལས་དང་ཉོན་མོངས་པའི་དབང་གིས་ཨ་ནི་འཁོར་བ་ལ་སྐྱེ་བ་ལེན་དགོས་ཀྱི་མ་རེད། ལས་དང་ཉོན་མོངས་པའི་དབང་གིས་སྡུག་བསྔལ་མྱོང་དགོས་ཀྱི་ཡོད་མ་རེད། འོ་འདོད་ཆགས་ཞེ་སྡང་ལ་སོགས་པའི་དབང་གིས་སོ་སོ་ལ་དཀའ་ངལ་དེ་ཁྱོན་ནས་མྱོང་དགོས་ཀྱི་ཡོད་མ་རེད། དེ་ནས་བཟུང་སྟེ་གཙང་མ་གཙང་རྐྱང་ཆགས་འགྲོ་གི་ཡོད་རེད། ད་ལྟའི་གནས་སྐབས་ལ་ང་རང་ཚོ་ལ་ཅིག་གནས་སྐབས་ཡང་ཅིག་བདེ་བ་འདྲ་བོ་ཅིག་མྱོང་ན་ཡང་དཔེ་ཁོ་དེ་ནས་སྡུག་བསྔལ་གྱི་ངོ་བོ་ཆགས། དེ་འདྲའི་འདྲ་བོ་ཅིག་དོན་དག་ཚོར་བ་བདེ་སྡུག་གཉིས་པོ་དེ་ཁོ་བརྗེ་པོ་འདྲ་བོ་རྐྱང་རྐྱང་ལོག་ནས། ཁོ་གཉིས་ཀྱི་རི་མོ་འདྲ་བོ་བྱས་ནས་ང་ཚོ་འོ་དེ་ནས་དེ་བྱུང་དེ་ཉིད་ཅིག་རེད་འདུག་ལྷ་དང་འོ་མི་དང་དེ་འདྲའི་སྐྱེ་བ་ཡིན་པ་ཡིན་ན་ཡང་ད་ལྟ་དེ་ཚེ་བདེ་པོ་འདྲ་བོ་རེ་ཡོད་ན་ཡང་སྡུག་བསྔལ་གྱི་ངོ་བོ་ཆགས། ད་དེ་འདྲའི་འདྲ་བོ་རྐྱང་རྐྱང་འོ་ངེས་པར་ཐར་པ་དེ་འོ་དེ་ནས་ཉན་རང་གི་ཐར་པ་དེ་འདྲ་ཐོབ་སོང་པ་ཡིན་ན་ད་དངོས་གནས་དྲང་ནས་སྡུག་བསྔལ་ལས་གཏན་ནས་ཐར་བ་ཡིན་སོང་ཙང་། འོ་སྡུག་བསྔལ་ལས་གཏན་ནས་ཐར་བའི་ཐར་པ་དེ་ལ་ཡང་རྗེས་སུ་ཡི་རང་བྱེད་ཀྱི་ཡིན། འོ་དེ་ནས་ཐར་པ་ཙམ་གྱི་རྒྱུ་དང་འབྲས་བུ་གཉིས་ཀ་ལ་རྗེས་སུ་ཡི་རང་བ་ཟེར་དེ་རེད། དེ་འགྲིག་ས་རེད་བ། ད་ས་བཅད་གསུམ་པ་དེ་ག་རེ་རེད། བླ་ན་མེད་པའི་བྱང་ཆུབ་ཀྱི་རྒྱུ་འབྲས་ལ་དེ་ནས་ཡི་རང་བ་ཟེར། འོ་དེ་རེད་ད། ད་བླ་མེད་རྫོགས་བྱང་གི་གོ་འཕང་། ང་ཚོ་སངས་རྒྱས། འབྲས་བུ་སངས་རྒྱས་དང་དེ་ཐོབ་བྱེད་ཀྱི་རྒྱུ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལ་སོགས་པ་བྱང་ཆུབ་ཀྱི་སེམས་དང་སེམས་ལ་སོགས་པའི་ཐབས། དེ་ནས་ག་རེ་ཟེར། རྒྱ་ཆེ་བའི་ཉམས་ལེན། འོ། སྟོང་ཉིད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ལ་སོགས་པ་ཟབ་པའི་ཆ་དེ། དེ་ནི་ཤེས་རབ་ཀྱི་ཆ། དོན་དག་ཐབས་ཤེས་གཉིས། འོ་དེ་ཚོ་ཚང་མ་གི་འོ་དེ་ནི་དེ་ཐོབ་བྱེད་ཀྱི་རྒྱུ་དགེ་བ་དེ་གཉིས་ལ་རྗེས་སུ་ཡི་རང་བྱེད་ཀྱི་ཡིན་ཟེར། དོན་དག་དེ་རེད། བླ་ན་མེད་པའི་བྱང་ཆུབ་ཟེར་དུས་གང་ད་བླ་ན་མེད་པ་དེ་གོང་ན་མེད་པ་ཟེར་དགོས་ར། ད་དེའི་གོང་ན་ཡོད་མ་རེད། ད་གིན་ཉན་ཐོས་དགྲ་བཅོམ་རང་རྒྱལ་དགྲ་བཅོམ་ཐོབ་སོང་ན་ད་ལྟ་ཐར་པ་ཙམ་ཐོབ་ཡོད་རེད་མ་གཏོགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡོད་མ་རེད། ད་བྱང་སེམས་ཀྱི་མི་སློབ་ལམ་ཐོབ་སོང་པ་ཡིན་ན། ཐེག་ཆེན་གྱི་དགྲ་བཅོམ་པའི་གོ་འཕང་ཐོབ་སོང་། ད་དེའི་གོང་ལ་ཡང་དེ་ལས་ལམ་གཞན་དག་དང་ཡོན་ཏན་གཞན་དག་གི་སྐུ་གཅིག་ཐོབ་ཡ་ཡོད་མ་རེད། ག་རེ་རེད་ཟེར་དུས་གང་ཁོ་ཡོན་ཏན་གྱི་ནང་ནས་ཡོན་ཏན་མཐོ་ཤོས་དེ་ཡིན་སོང་ཙང་དེ་གི་གོང་ལ་ཅིག་ལམ་གཞན་དག་ཐོབ་ཡ་ཡོད་མ་རེད། འོ་དེ་ནི་ཅིག་ཡོན་ཏན་གཞན་དག་ཐོབ་ཡ་མེད་སོང་ཙང་གོང་ན་མེད་པ་ཟེར་དེ་རེད། བླ་ན་མེད་པ་གོང་ན་མེད་པ་ཟེར་དེ་གཅིག་པ། བླ་ན་མེད་པའི་བྱང་ཆུབ་ཀྱི་རྒྱུ་ཟེར་དེ་ད་སངས་རྒྱས་ཐོབ་བྱེད་ཀྱི་རྒྱུ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་པོ་དེ་དང་། འབྲས་བུ་སངས་རྒྱས། འོ་དེ་གཉིས་པོ་དེ་ལ་ཡང་རྗེས་སུ་ཡི་རང་གི་དགའ་བ་སྒོམ་གི་ཡིན་ཟེར་དོན་དག་དེ་རེད། ད་དེ་སྤྱོད་འཇུག་ན་རྩ་ཚིག་ཁོ་རང་བྱས་ན། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། རྒྱལ་སྲས་ས་ལ་ཡི་རང་ངོ་། སྐྱོབ་པ་རྣམས་ཞེས་པའི་འདི་གི་སྐྱོབ་པ་དེ་སངས་རྒྱས་ལ་ཟེར་དགོས་རེད། སྐྱོབ། ག་རེ་ལས་སྐྱོབ་པ་ཟེར་དུས་གང་ལ་བྱས་ཙང་ང་ཚོ་སྐྱོབ་པ་ཉིད་གཟིགས་ལམ་གསུངས་པ་ཟེར། འོ་དེ་ནི་ད་ལྟ་རྣམ་འགྲེལ་དེ་ཚོའི་ནང་ལ་དེ་འདྲ་ཡོད་རེད། དེ་ཕྱིར་ཚེ་ཡི་ཡང་ན་སྐྱོབ། བདེན་པ་བཞི་ནི་སྟོན་མཛད་པའོ། འོ་དེ་ནི་ཁོ་རྣམ་འགྲེལ་ནང་ལ་དེ་འདྲ་འདུག་དེའི་ཕྱིར་ན། ཁོ་ཚད་མེད་སྐྱེས་པ་རེད། མི་སློབ་པ་རེད། དེ་ཕྱིར་ཚེ་ཡང་ན་སྐྱོབ། ཡང་ན་དེ་ནི་ཁོ་མི་སློབ་པ་དང་ཚད་མེད་སྐྱེས་པ་ཡིན་པ་ཙམ་དུ་མ་ཟད་ཁོ་སྐྱོབ་པ་རེད། གར་སྐྱོབ་པ་རེད། ད་སེམས་ཅན་རྣམས་སྡུག་བསྔལ་དང་ད་པའི་སྒྲིབ་པ་མཐའ་དག་ལས་སྐྱོབ་པར་བྱེད་པའི་ཐབས་ལམ་སྟོན་མཁན་ཅིག་རེད། འོ་ག་རེ་བསྟན་ཡོད་རེད་ཟེར་དུས་གང་ལ་བདེན་པ་བཞི་ནི་སྟོན་མཛད་པའོ། བདེན་པ་བཞི་རང་ཉིད་ཀྱིས་གཟིགས་པ་ནང་བཞིན་གཞན་སེམས་ཅན་ལ་ཕྱིན་ཅི་མ་ལོག་པ་སྟོན་པའི་ཐོག་ནས་སེམས་ཅན་རྣམས་འོ་དེ་ནི་སྡུག་བསྔལ་ལས་སྐྱོབ་ཐུབ་ཅིག་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་ལས་ དེ་ནས་སྐྱོབ་ཐབས་བྱེད་དགོས་རེད་ཟེར། སྐྱོབ་པའི་ཐབས་ལམ་ཅིག་གསུང་གི་ཡོད་སོང་ཙང་བྱས་ཙང་། འོ་དེ་ནས་སྐྱོབ་ཟེར་ཡ་དེ་དེ་རེད། འདི་སྐབས་ཀྱི་སྐྱོབ་པ་རྣམས་ཟེར་དུས་སྒང་སྐྱོབ་པ་རྣམས་ཟེར་ན་སངས་རྒྱས་རྣམས་ཟེར་ཡ་དེ་གཅིག་པ་རེད། ཐམས་ཅད་མཁྱེན་པ་རྣམས་ཡང་ན་སངས་རྒྱས་རྣམས། འོ་དེ། འོ་སྐྱོབ་པ་རྣམས་ཀྱིས་བྱང་ཆུབ་དང་ཟེར་དུས་སྒང་ལ་ད་སྐྱོབ་པ་རྣམས་རྒྱལ་བ་སངས་རྒྱས་ཀྱི་གོ་འཕང་དང་ཟེར། བྱང་ཆུབ་དང་ཟེར་ན་འོ་རྒྱལ་བ་སངས་རྒྱས་ཀྱི་གོ་འཕང་དང་། ཐེག་ཆེན་གྱི་མི་སློབ་ལམ། འོ་ཐེག་ཆེན་དགྲ་བཅོམ་པའི་གོ་འཕང་དེ་ཚོ་གཅིག་པ་རེད། འོ་དེ་དང་ཟེར། རྒྱལ་སྲས་ས་ལ་ཡི་རང་ངོ་ཟེར། རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ས་བཅུའི་རྣམ་གཞག་དེ་ཡོད་རེད། ས་དང་པོ་གཉིས་པ་ནི་ས་བཅུའི་རྣམ་གཞག་དེ། རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་ལ་ཡང་ཐེག་ཆེན་གྱི་ལམ་ལ་ཡང་ས་བཅུའི་རྣམ་གཞག་དེ་ཡོད་རེད་མ་གཏོགས། ཉན་རང་གི་ལམ་ལ་ཡང་ས་བཅུའི་རྣམ་གཞག་དེ་མེད་ཡིན་པ། ད་ལྟ་དེ་སློབ་ཕྲུག་ཁྱེད་རང་ཚོ་ཡིན་པ་ཡིན་ན་ན་ནིང་ང་ཚོ་ས་ལམ་སྦྱང་བའི་སྐབས་ལ་ཡང་འོ་དེ། ཉན་ཐོས་དང་རང་རྒྱལ་གྱི་ཡུལ་གྱི་སྒོམ་ལམ་ལ་ཡང་སྐོར་དགུ་ཕྱེ་སྟངས་དང་། མཐོང་ལམ་དང་དེ་ནས་སྒོམ་ལམ་ལ་སྐོར་དགུ་ཕྱེ་སྟངས་དང་གཅིག་པ་གཅིག་རྐྱང་ཆེ་འབྲིང་ཆུང་གསུམ་ད་ལྟ་རི་མོ་ནང་ལ་ལྟ་བ་ཡིན་ན་དེ་ཡོད་རེད། དེ་ཡོད་པ་ཡིན་ན་ཡང་བྱང་ཆུབ་སེམས་དཔའ་ལ་ས་བཅུའི་རྣམ་གཞག་དེ་ཕྱེ་གི་རེད། ཉན་ཐོས་དང་རང་རྒྱལ་ལ་ས་བཅུའི་རྣམ་གཞག་དེ་མི་ཕྱེ་བའི་རྒྱུ་མཚན་ག་རེ་རེད་ཟེར་ནས་འོ་དེ་རྒྱུ་མཚན་གཙོ་བོ་ག་རེ་རེད། བྱས་ཙང་ཉན་རང་ལ་ཡང་བསམ་པ་རྒྱ་ཆེ་བ། དེ་ནས་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དུ་ཡོད་མ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཡང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དུ་ཡོད་སོང་ཙང་དེ་གི་ཆ་ནས་ཁོ་གི་འོ་དེ་ནས་མཐོང་ལམ་ས་དང་པོ་བྱང་སེམས་མཐོང་ལམ་ས་དང་པོ་ལ་བརྩིས་ནས་དེ་ནས་སྒོམ་ལམ་ལ་སྐོར་དགུ་དེ་འོ་དེ་ནས་ས་རེ་རེ་བྱས་པའི་འོ་དེ་ནས་ས་བཅུ་གི་རྣམ་གཞག་དེ་འོ་ཕྱེ་ཡ་ཡོད་པ་དེ་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་གི་ཡོད་རེད། ཁོ་ཟིན་བྱེད་དེ་ཅི། ཉན་རང་དང་དེ་ཚོ་ལ་ཡང་སྦྱིན་པའི་ཉམས་ལེན་ཡོད་རེད། ཚུལ་ཁྲིམས་ཀྱི་ཉམས་ལེན་ཡོད་རེད། འོ་དེ་ཡོད་རེད། ཡིན་ན་ཡང་སྦྱིན་པའི་ཕར་ཕྱིན། འོ་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཉམས་ལེན་ཟེར་འོ་དེ་ཉན་རང་ལ་ཡོད་མ་རེད། དེ་གར་མེད་ཟིན་བྱེད་ཁྱད་པར་ཅན་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་མེད་སོང་ཙང་བྱས་ཙང་ཁོ་ཚོ་གི་འོ་སྦྱིན་པའི་ཉམས་ལེན་དེ་ལ་ཕ་རོལ་ཏུ་ཕྱིན་པའི་ལམ་ཟེར་ནས་འོ་དེ་གི་ཕ་རོལ་ཏུ་ཕྱིན་པ་ཞེས་པའི་མིང་དེ་ཐོགས་ཀྱི་ཡོད་མ་རེད། འོ་དེ་ཡིན། ད་དོན་དག་ག་རེ་རེད་ཟེར། སངས་རྒྱས་དང་བྱང་ཆུབ་སེམས་དཔའི་ས་བཅུ་པོ་དེ་དག་ལ་ཡང་རྗེས་སུ་ཡི་རང་ངོ་། རྗེས་སུ་ཡི་རང་བྱེད་ཀྱི་ཡིན་ཟེར་འགྲོ་དེ་འདྲ་ཅིག་རེད། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་རྒྱལ་སྲས་ས་ལ། རྒྱལ་སྲས་ཟེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ། རྒྱལ་སྲས་བྱང་ཆུབ་སེམས་དཔའི་ས། ད་འདི་ས་གཅིག་སྒྲ་ཡངས་པའི་དབང་དུ་བཏང་ན་ནི་བྱང་སེམས་ཚོགས་ལམ་ནས་འོ་དེ་ནས་ཡོད་ཀྱི་བྱང་སེམས་མི་སློབ་དཀར་ཟ་འོ་དེ་ནས་ཡོད་ཀྱི་སྒོམ་ལམ་བར་གྱི་འོ་བྱང་ཆུབ་སེམས་དཔའི་ལམ་བཞི་ཀ་ལ་ཡང་རྗེས་སུ་ཡི་རང་བྱེད་ཀྱི་ཡིན་ཟེར་ནས་དེ་འདྲའི་གོ་ན་ཡང་འགྲིག་གི་ཡོད་རེད། ད་དེ་མིན་ནི་ས་བཅུ་པོ་དེ་ལ་རྒྱལ་སྲས་བྱང་ཆུབ་སེམས་དཔའི་ས་བཅུ་པོ་འོ་དེ་ལ་ཡང་དེ་ནི་འོ་རྗེས་སུ་ཡི་རང་བྱེད་ཀྱི་ཡིན་ཟེར་ནས་འོ་ད་དེ་འདྲའི་ལ་འོ་དེ་ནི་གོ་ན་འགྲིག་གི་ཡོད་རེད། འོ་དེ་ཚིག་རྐང་དང་པོ་གཉིས་དེ་དེ་འདྲའི་ཅིག་འོ་དེ་ཡིན་དུས་སྒང་ལ་ཁོ་འབྲས་བུ་གི་ཆ་ནས་འོ་རྗེས་སུ་ཡི་རང་གི་དགའ་བ་བསྒོམས་སོང་། ད་དེ་འོག་དེ་ལ། སེམས་ཅན་ཐམས་ཅད་བདེ་མཛད་པའི་ཐུགས་བསྐྱེད་བྱས་ཙང་། སེམས་ཅན་ཐམས་ཅད་ལ་བདེ་བ་མཐའ་དག་དང་ངེས་པར་དུ་ལྡན་པར་བྱ་གི་ཡིན། སྡུག་བསྔལ་མཐའ་དག་དང་བྲལ་བར་བྱ་གི་ཡིན་སྙམ་པའི་བྱམས་པ་ཆེན་པོ་དང་ཐུགས་རྗེ་ཆེན་པོ་གཉིས་དེ་རེད་བ། ད་དེ་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱབས་ཐུབ་པ་བྱས་ཏེ་ངས་བྱང་ཆུབ་ཀྱི་སེམས་འོ་དེ་ནས་ང་སངས་རྒྱས་གོ་འཕང་ངེས་པར་དུ་ཐོབ་ཀྱི་ཡིན་བསམ་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ། འོ་ད་དེ་ཚོ་ག་རེ་རེད་ཟེར་དུས་སྒང་ལ། འདི་ཐུགས་བསྐྱེད་དགེ་བ་རྒྱ་མཚོ་ཟེར། དགེ་བ་རྒྱ་མཚོ། རྒྱ་མཚོ་ཟེར་ཡ་དེ་ག་རེ་རེད་ཟེར། གཏིང་དཔག་དཀའ་ལ་རྒྱ་ཆེ་བ། ཟབ་པ་རྒྱ་ཆེ་བ། རྒྱ་མཚོ་ཟེར་ཡ་དེ་དེ་འདྲ་ཅིག་ཡོད་རེད་བ། དེ་ནང་བཞིན་གྱི་འོ་དེ་ནས་ཐེག་ཆེན་རིགས་ཅན་གྱི་འོ་དེ་ནས་དགེ་བ་གང་བསགས་པ་དེ་འོ་དེ་ནས་ཐབས་དང་ཤེས་རབ་ཡང་ན་ཟབ་པ་དང་རྒྱ་ཆེ་བའི་ཉམས་ལེན་འོ་དེ་འདྲ་ཅིག་ཡོད་སོང་ཙང་ཁོ་རྒྱ་མཚོ་ཟེར། གྲངས་མང་བ། མཐའ་མེད་པ། གཏིང་ཟབ་པ། འོ་དེ་འདྲའི་གི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་འོ་གཉིས་ཀ་དེ་ནི་ཉམས་ལེན་ཡོད་པའི་ཆ་ནས་རྒྱ་མཚོ་ཟེར་ནས་རྒྱ་མཚོ་གི་མིང་བཏགས་དགོས་རེད། འོ་དེ་སེམས་ཅན་ཐམས་ཅད་དེ་ཡང་རང་དོན་རང་ཉིད་གཅིག་པུ་རེད་མི་འདུག་བ། དེ་ཆེད་དུ་བྱ་བ་གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དེའི་གི་དོན་དུ། ཆེད་དུ་ཟེར་ནས་དེའི་དོན་དུ། དེ་ག་རེ་ཆེད་དུ་རེད་ན་དེ་ཚོ་ལ་ཡང་བདེ་བ་མཐའ་དག་དང་ལྡན་པར་བྱེད་ཀྱི། སྡུག་བསྔལ་མཐའ་དག་སེལ་ཐུབ་བྱེད་ཀྱི་ཡིན་བསམ་པའི་དེ་འདྲའི་གི་ཐུགས་བསྐྱེད། པའི་ཐུགས་རྒྱ་ཆེན་པོ་སྐྱེས་པའི་དེ་འདྲའི་གི་དགེ་རྩ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་ཧ་ཅང་གི་ཟབ་པ་དང་རྒྱ་ཆེན་པོ་ཡིན་སོང་ཙང་རྒྱ་མཚོ་དང་ཟེར་དེ་རེད། འོ་དགེ་རྩ། སེམས་ཅན་ཕན་པར་མཛད་པ་ལ། འོ་དེ་སེམས་ཅན་ལ་ཕན་ཐོགས་པར་མཛད་པ། ད་དངོས་སུ་ཕྱག་ལེན་གྱི་ཐོག་ནས་ཡིན་ན་ཡང་ཕན་ཐོགས་མཛད་པ་ལ་དགའ་བའི་རྗེས་སུ་ཡི་རང་ངོ་། བསམ་བློ་གི་སྟོབས་ཤུགས་དེ་འདྲ་ཅིག་ཡོད་པ་དང་མཉམ་དུ་ལག་ལེན་གྱི་ཐོག་ནས་ཀྱང་ སེམས་ཅན་ལ་ཕན་ཐོགས་མཛད་པའི་འོ་དེ་འདྲའི་གི་འོ་དགེ་རྩ་ཚང་མ་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་ཀྱིས་བསྡུས་པའི་འོ་དགེ་རྩ་ཚང་མ་ལ་ཡང་འོ་དགའ་བའི་འོ་དེ་ནི་སོ་སོ་གི་སེམས་ལ་ཡང་དགའ་ཚོར་ཆེན་པོའི་ཐོག་ནས་རྗེས་སུ་ཡི་རང་བྱེད་ཀྱི་ཡིན་གསུང་གི་རེད། འགྲིག་ས་རེད་པ། ཐུགས་བསྐྱེད་དགེ་བ་རྒྱ། སེམས་ཅན་ཐམས་ཅད་བདེ་མཛད་པའི་ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་། འོ་འདི་ཐུགས་བསྐྱེད་ཟེར་དུས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་ཚང་མ་དེ་ནང་ལ་ཡོད་པ་སང་སེམས་ཅན་ཕན་པར་མཛད་པ་ལ། འོ་དེ་སེམས་ཅན་ཐམས་ཅད་ལ་ཕན་ཐོགས་འོ་དངོས་སུ་འོ་ཕྱག་ལེན་གྱི་ཐོག་ནས་དེ་ནས་དངོས་སུ་མཛད་པ་ལ། ད་ཕྱག་ལེན་གྱི་ཐོག་ནས་མཛད་འོང་དུས་ག་ལ་གསུང་གི་སྒོ་ནས། སྐུ་ཡི་སྒོ་ནས། ཐུགས་ཀྱི་སྒོ་ནས་མཛད་ཡག་ད་མང་པོ་ཡོང་གི་རེད། མཛད་པ་འདྲ་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་ཟེར་དུས་ག་ད་གཙོ་བོ་ད་སེམས་ཅན་ལ་དངོས་སུ་ཕན་ཐོགས་མཛད་ཡག་ད་སངས་རྒྱས་ཀྱི་དེ་ནི་ཕན་ཐོགས་མཛད་སྟངས་ད་གསུང་གི་མཛད་པ་ད་གཙོ་བོ་རེད། འོ། དེ་ལ་ཡང་དགའ་བའི་རྗེས་སུ་ཡི་རང་བྱེད་ཀྱི་ཡིན། འོ་འདི་གི་ད་རྗེས་སུ་ཡི་རང་བའི་ཡན་ལག་ཟེར་དེ་ཡན་ཆད་གི་འགྲོ་ཚར་རེད། ད་ཤོ་ལོ་ཀ་གསུམ་དང་ཚིག་རྐང་གཉིས་འགྲོ་གཅིག་རེད། ད་ཚིག་རྐང་གཉིས་འགྲོ་གཅིག་གི་ཐོག་ནས་འོ་རྗེས་སུ་ཡི་རང་བའི་ཡན་ལག་དེ་འགྲོ་ཡོད་རེད། ཡན་ལག་དང་པོ་དེ་བྱས། ད་དེ་ད་གར་ཟ་འདི་ལེའུ་གསུམ་པ་ནང་ལ་གང་གསུངས་པའི་ཡན་ལག་བཞི་གི་ནང་ནས་འོ་དེ་ནི་རྗེས་སུ་ཡི་རང་གི་ཡན་ལག་དེ་འགྲོ་བ་ཅིག་རེད་བ། ད་དེའི་འོག་ཏུ་ལ་ཆོས་འཁོར་བསྐོར་བ་བསྐུལ་བའི་ཡན་ལག་ཟེར། ཡང་ང་ཚོ་དེ་ནི་སངས་རྒྱས་དང་དེ་ནི་ད་བྱང་སེམས་འཕགས་པ་ལ་སོགས་པ་ད་དེ་ལ་སོགས་པ་དེ་ནི་འཇིག་རྟེན་གྱི་ཁམས་ལ་ཡང་བྱོན་པ་གང་ཞིག་ལ་ཡང་ཁོ་ཚོ་འོ་དེ་ནི་དམིགས་བསལ་གྱི་ཆོས་འཁོར་འོ་དེ་ནི་མ་གསུང་མཁན་གཙོ་བོ་དེ་དེ་ཚོ་ལ་ཡང་ད་ཁྱེད་རང་གིས་ངེས་པར་དུ་འོ་ཆོས་གསུང་རོགས་གྱིས་ཟེར་ནས་ཡང་ཞུ་ཡ་དེ་རེད། ཡང་ཞུ་བའི་སྐབས་ལ་ཡིན་ན་སོ་སོ་གི་དེ་འདྲའི་གི་ཅིག་ཡང་དེ་འདྲའི་གི་འདི་ཚོ་ལ་དེ་འདྲའི་ཡང་བསམ་བློ་བཏང་བའི་སྐབས་ལ་ཡིན་ན་ཨ་ནི་ག་འདྲ་བྱེད་དགོས་ཀྱི་རེད་ཟེར་དུས་གང་ལ་ཡང་ཅིག་ཕྱི་ཡི་རྣམ་པ་གི་ཐོག་ནས་སོ་སོ་གི་ཅིག་གསེར་གྱི་འཁོར་ལོ་དང་། འོ་ད་དེ་འདྲའི་གི་ཅིག་ཡར་ཕུལ་ཡོད་བསམ་པ་འགྲོ། འོ་དེ་འདྲའི་གི་ཐོག་ནས་ཨ་ནི་འོ་ཅིག་འོ་གར་ཟ་ཡར་དེ་འདྲའི་ཕུལ་བའི་ང་ཚོ་ཡར་འབུལ་རྟེན་ཅིག་ཕུལ་ཡ་ལ་ཡ་ཅིག་སོ་སོ་རྫས་འགྲོ། འོ་དེ་འདྲའི་གི་གསེར་གྱི་འཁོར་ལོ་ལ་སོགས་པ་འོ་དེ་འདྲའི་ཅིག་ཡར་ཕུལ་ནས་ད་དེ་ནི་ངེས་པར་དུ་ཆོས་འཁོར་བསྐོར་རོགས་དང་ཆོས་གསུང་རོགས་གྱིས་ཟེར་ནས་འོ་དེ་འདྲའི་ཅིག་ཡར་ཞུ་གི་ཡོད་བསམ་པ་འགྲོ། འོ་དེ་འདྲ་བྱས་པ་ཡིན་ན་ཡང་ཡག་པོ་ཡོད། སྤྱིར་བཏང་གི་ཆ་ནས་ཀྱང་འོ་སོ་སོ་གི་ཉེ་འཁྲིས་ལ་ཡང་དེ་འདྲ་གི་ཅིག་དགེ་བའི་བཤེས་གཉེན་དང་དེ་འདྲ་ག་རེ་ཡོད་པ་ཡིན་ན་ཡང་འོ་དེ་ནས་ངེས་པར་དུ་འོ་ཅིག་ཆོས་གསུང་རོགས་གྱིས་ཟེར་ནས་ཡང་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ག་རེ་རེད། ཆོས་ལ་ཡང་གུས་ཞབས་དང་ཆོས་ཀྱི་ཆེ་བ། འོ་དེ་འདྲ་གི་ཆེད་དུ་ན་ཆོས་ལ་མ་གུས་པ་འོ་དེ་ནས་འོ་དེ་ནས་སྤངས་པའི་ཆེད་དུ་ངེས་པར་དུ་ཞུ་དགོས་ཡ་དེ་ཡང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ས་རེད། འོ་དེ་འདྲ་རེད་དེ། མ་གསོལ་བ་ལ་མི་བྱའོ་ཟེར། འདུལ་བ་དང་དེ་ཚོའི་ནང་ལོགས་བྱས་ན་འོ་དེ་འདྲ་ཁོ་གསོལ་བ་བཏབ་མཁན་ཅིག་མིན་པ་ཡིན་ན་ད་ག་ཟེ་བཤད་ཀྱི་ཡོད་མ་རེད་གསུང་གོ། འོ་ད་དེ་ད་དམིགས་བསལ་བ་ཁ་ཤས་ནི་དེ་འདྲ་ཡོད་རེད་མ་གཏོགས་ཡང་སྤྱིར་བཏང་གི་ཆ་ནས་འོ་དེ་འདྲ་ཅིག་འགྲོ་སྟངས་དེ་འདྲ་ཅིག་ཡོད་རེད། ང་ཚོ་ནང་པ་གི་དེ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར། འོ་ནི་ངས་ཁྱེད་རང་ལ་ཆོས་གསུང་གི་ཡོད། ཁྱེད་རང་ནང་ཆོས་བྱེད་དགོས་རེད་ཟེར་ནས་ད་དེ་འདྲ་གི་ཕར་ལུགས་སྲོལ་དུ་ཡོད་མ་རེད་བ། དེ་ཚོ་ཡང་ད་དངོས་གནས་དྲང་ནས་ཡག་པོ་རེད་བསམ་གི་འདུག་འོ་གང་ཟག་གཙོ་བོ་གཙོ་བོ་གང་ཟག་རང་རང་སོ་སོ་གི་ཁམས་དང་མོས་པའི་དབང་གིས་རང་རང་སོ་སོ་གི་གཙོ་བོ་སོ་སོ་ལ་ག་རེ་ཕན་ཐོགས་པ་ཡིན་ན་དེ་དང་དེ་བྱས་པ་ཡིན་ན་དེ་ཡག་ག་འདུག་བ་མ་གཏོགས། འོ་དེ་ནི་དཔེ་ཆ་དབང་ཡོད་འགྲོ་བོ་བྱས་ནས་དེ་འདྲ་འགྲོ་བོ་བྱས་ནས་འོ་དེ་ནི་གནོན་ཤུགས་འགྲོ་བོ་དང་དེ་འདྲའི་སྤྲད་ནས་ཕར་ཕྱོགས་དེ་ལ་དེ་བྱས་བྱས་ན་དེ་ཙམ་གྱི་ནུས་པ་ཐོན་གི་མ་རེད་བ། དེ་ནང་བཞིན་གྱི་ང་རང་ཚོ་འོ་དེ་ནི་ནང་པའི་ནང་འཁོར་ལ་ཡིན་པ་ཡིན་ན་ཡང་འོ་དེ་ནི་རང་རང་སོ་སོ་ཁམས་དང་མོས་པ་དང་ག་རེ་ག་རེ་ག་རེ་ལ་དེ་ནི་འཚམ་པོ་ཡོད་པ་ཡིན་ན་དེ་ད་ག་རང་བྱས་ཅིག་ན་ཡག་ག་ཡོད་རེད་མ་གཏོགས་དེ་ཚོ་ཕན་ཚུན་ཅིག་དེ་པའི་ཅིག་ཕན་ཚུན་ཁ་ལོ་བསྒྱུར་རེས་འགྲོ་དེ་ནི་བྱས་བསྡད་པ་ཡིན་ན་ཁོ་རྙོག་དྲ་མ་གཏོགས་ཡོད་མ་རེད་བ། དེ་ལ་ཁོ་ཁམས་དང་མོས་པ་གི་ཐོག་ནས་རང་རང་སོ་སོ་ལ་ག་རེ་མོས་པ་ཡོད་ཡང་དེ་འགལ་བ་ཡོད་པ་དེ་འདྲ་བཤད་དགོས་མ་རེད། ཡིན་ན་ཡང་རང་རང་སོ་སོ་ཁོ་ཕན་མི་ཕན་དེ་འདྲ་ཡོང་གི་ཡོད་རེད་བ། འོ་ད་དེ་འདྲ་བྱས་ན་དེ་ནི་ཡག་ག་ཡོང་གི་ཡོད་རེད། ང་ཚོ་སྔ་མ་དེ་ནི་ང་དེ་ནས་འོ་ཆུང་ཆུང་སྐབས་ལ་འོ་སློབ་གྲྭ་ལ་དེ་ཚེ་འགྲོ་མྱོང་རེད། ལོ་བཞི་འགྲོ་ཅིག་ད་འོ་དེ་ནི་དེ་ད་དེ་ང་ཚོ་སློབ་གྲྭ་འགྲོ་བའི་སྐབས་ལ་ད་མུ་གེ་ལྕགས་ཟམ་ཁ་ནས་ཡར་དེ་ནི་ང་ཚོ་ལ་རྒྱ་མོ་དགེ་རྒན་དེ་ནི་བཞི་སླེབས་ཡོད་རེད། འོ་དེ་ཡིན་དུས་སྒང་ལ་ང་ཚོ་འོ་ད་ད་དེ་རིང་སང་ཉིན་ད་ད་དེ་སྐད་འཕྲིན་གྱི་ཚོགས་པ་འདྲ་བོ་བཟོས་ནས་དེ་ནི་འོ་ང་ཚོ་དགེ་རྒན་དང་སློབ་གྲྭ་མང་པོ་ཞིག་དེ་ཚོགས་པ་འདྲ་བོ་ཡོད་རེད། འོ་དེ་ནང་ལ་འོ་དེ་ནས་རྒན་ལགས་ཅིག་གིས་འོ་ད་དེ་མུ་གེ་དེ་ཁོ་ཚོ་ལ་ཡིན་ན་ཁྱེད་རང་ཚོ་ཕྲེང་བ་ཉོ། ཨ་ནི་མ་ཎི་བགྲང་དེ་འདྲ་བྱེད་ཤོག་ད་ལྟ་དེ་རྒྱ་ནག་ནས་ཕེབས་དེ་ཉིན་རྒན་ལགས་ཚོ་ལ་དེ་འདྲ་འོ་ཁོ་དེ་འདྲ་ཞུས་ཡིན་ཟེར་དེ་འདྲ་ལབ་གི་འདུག་དེ་ངས་དངོས་སུ་ལབ་རྒྱུ་བྱུང་། ད་ཁོ་རང་ཚོ་དངོས་གནས་དྲང་གནས་ཅིག་ནང་ཆོས་ལ་དད་མོས་ཡོད་པ་དང་དེ་འདྲ་ཡིན་པ་ཡིན་ན་ནི་ཁྱེད་རང་གིས་དེ་གསུང་ཡ་དེ་དཔེ་མི་སྲིད་ཡག་པོ་འདུག་ཟེར། འོ་དེ་འདྲ་བྱས་པ་ཡིན་ན་ཡང་ང་ཚོ་དངོས་གནས་ཅིག་མཐུན་རྐྱེན་འདྲ་བོ་དེ་འདྲ་ཅིག་ད་ཕྲེང་བ་དང་དེ་འདྲ་ད་དེ་འདྲ་ཅིག་ ད་དེ་འདྲ་མ་ཡིན་ན་དམིགས་བསལ་གྱི་ཆོས་ལ་ཡ་ཅིག་དད་པ་དད་གུས་འདྲ་བོ་དང་དེ་འདྲ་མེད་པ་ཡིན་ན་ནི། ད་ཅིག་ཁྱེད་རང་ཚོ་ཕྲེང་བ་ཉོ་ཤོག་དེ་ནས་དེ་མ་ཎི་བགྲང་ཤོག་ལབ་ཡིན་ན། ད་དེ་ཁོ་ལ་ཡ་ཏག་ཏག་འཚམ་པོ་ཅིག་ཡོང་གི་ཡོད་མ་རེད་ཟེར། དེ་ལས་ད་དངོས་གནས་དྲང་གནས་གཙོ་བོ་ཅིག་ག་རེ་ཡོད་རེད་ཟེར་ཏེ། སྤྱིར་བཏང་གི་ཆ་ནས་གནའ་སྔ་མོ་ནས་སངས་རྒྱས་ཀྱི་གསུང་རབ་དང་དེའི་དགོངས་འགྲེལ་དེ་ཚོ་ཚང་མའི་གི་བརྗོད་བྱ་དེ་ནང་ལོགས་ལ། ཨོ་དེ་ནས་ནང་ཆོས་ནས་བཤད་པའི་ཚན་རིག་ནང་ཆོས་ནས་བཤད་པའི་ལྟ་གྲུབ། ཨོ་ནང་ཆོས་ཟེར་ནས་དེ་འདྲ་གི་སྡེ་ཚན་གསུམ་ཡོད་ཡོད་པ་དེ་འདྲ་རེད། ཡིན་ན་ཡང་ད་ལྟ་བར་དུ་ང་རང་ཚོ་ཨོ་དེ་འདྲ་གི་ཅིག་དཔེ་གསལ་བོ་བྱས་ནས་དེ་འདྲ་གི་དཔེ་ལོགས་སུ་ལོགས་སུ་ཕྱེ་ཡོད་པ་ཁྱོན་ནས་ཡོད་མ་རེད། ད་དེ་རིང་སང་ཉིན་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་དཔེ་ཐུགས་རྗེ་བཀའ་དྲིན་གྱིས་དེ་འདྲ་བྱས་ནས་དཔེ་སྡེ་ཚན་གསུམ་དཔེ་གསལ་བོ་བྱས་ནས་ཕར་བཟོ་གནང་ཡོད་རེད། དེ་བཟོ་ཡ་དེ་གཙོ་བོ་དགོས་དོན་དེ་ག་རེ་རེད། ང་ཚོ་ནང་ཆོས་གཞུང་དེ་ཚོའི་ནང་ལོགས་ལ་ཡ། ཨ་ནི་ཡང་ཅིག་ཆོས་ཁས་ལེན་མི་ལེན་སུ་འདྲ་ཅིག་གི་ཡིན་ན་དེ་དང་དེ་ལ་སློབ་སྦྱོང་བྱས་ན་ཡང་ཁོ་ཕན་པའི་ཆ་ཤས་ལེན་གྱི་ཡོད་པ་ཞིག་ཆོས་ལ་ངོ་རྒོལ་བྱེད་བསྡད་མཁན་ཅིག་ཡིན་པ་ཡིན་ན་ནང་ཆོས་ནས་བཤད་པའི་ཚན་རིག་དང་ནང་ཆོས་ནས་བཤད་པའི་ལྟ་གྲུབ་དེ་ལ་ཡང་སོ་སོ་སློབ་སྦྱོང་བྱས་པ་ཡིན་ན་དངོས་གནས་དྲང་གནས་སོ་སོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཡང་ཕན་ཐོགས་ཡོད་པ་ཅིག་འོ་དེ་འདྲ་གི་ད་དཔེ་དངོས་གནས་དྲང་གནས་ད་དོན་དག་མདོར་བསྡུས་བཞག་པ་ཡིན་ན་འཛམ་བུ་གླིང་གི་མི་ཚང་མ་ལ་རང་རང་སོ་སོ་གི་བྱེད་མ་བྱེད་ཟེར་དེ་སོ་སོ་གི་རེད་མ་གཏོགས་ཚང་མ་ལ་ཡང་གོ་སྐབས་རྒྱ་ཆེན་པོ་ཅིག་དེ་འདྲ་གི་ཁོང་རང་གི་དེ་ནས་འོ་མཛད་གནང་བ་རེད། འོ་འདི་ནི་གང་ལ་ད། ད་ངའི་མིང་ད་ང་ཚོ་ཚོགས་པ་ནང་ལ་དེ་འདྲའི་དངོས་སུ་དེ་འདྲ་ཞིག་མེད་ད། འོ་འདི་འདྲ་བྱས་ནས། དེ་ནི་བླ་མ་རིན་པོ་ཆེ་གིས་དེ་འདྲའི་གཅིག་གི་དཔེ་མཛད་པ་རྒྱ་ཆེན་པོ་ཅིག་གནང་ཡོང་སོང་ཙང་བྱས་ཙང་ང་ཚོ་འོ་འདི་ནི་ནང་ཆོས་ངེས་པར་དུ་དེ་ནི་ཁྱེད་རང་བྱེད་དགོས་རེད་ཟེར་ནས་དེ་ལ་ཨུ་ཚུགས་དེ་འདྲ་མ་བརྒྱབ་པ་བྱས། འོ་དེ་གང་ནང་ཆོས་ནང་ལ་གང་སོང་ཡ་གི་དེ་ནི་ཚན་རིག་གི་དེ་ནང་ནས་ཀྱང་ཅིག་སེམས་ཁམས་རིག་པ་ང་ཚོ་བློ་རིག་གི་སྐོར། འོ་དེ་འདྲ་དང་དེ་ནི་ང་ཚོ་དེ་ནང་ནས་ཀྱང་སེམས་བྱུང་51ཟེར་ཡ་དེ་ཚོ་ཧ་ཅང་གི་གནད་འགག་ཆེན་པོ་རེད་དོ། འོ་སྒོམ་སྡེ་ནང་ལ་གསུངས་པའི་སེམས་བྱུང་51དེ་ཚོ་ཁོ་ཚོ་ལ་ཡ་དེ་ནི་སུ་དང་སུ་ལ་ཡིན་ན་དེ་ལ་ར་སྤྲོད་ཐུབ་པ་དེ་ང་རང་ཚོ་རང་རང་སོ་སོ་རྒྱུད་ལ་ཡོད་པ་ཅིག་རེད། དེ་གི་ནང་ནས་དེ་འདྲའི་ཅིག་ཅིག་ཁོ་གསལ་བོ་ཅིག་ཁོ་ལ་སློབ་སྦྱོང་སྤྲད་འོང་དུས་གང་ལ་ད་བསམ་བློ་བཏང་ཚུལ་ལ་ཏན་ཏན་ཁོ་འགྱུར་བ་ཅིག་ངེས་པར་དུ་འགྲོ་དགོས་རེད་པ། ད་ག་ནང་བཞིན་ལྟ་གྲུབ་ཀྱི་ཆ་ནས་ཀྱང་ང་ཚོ་རྟེན་འབྲེལ་ཟེར་ཡ་དེ་ཚོ་ཧ་ཅང་གི་དངོས་གནས་དྲང་གནས་རྟེན་འབྲེལ། ད་རྟེན་འབྲེལ་ཡིན་པ་དེ་ད་ད་ལོ་གི་རྒྱ་ནག་ནས་མཆེད་པའི་ན་ཚ་དེ་འཛམ་བུ་གླིང་ལ་སླེབས་འོང་དུས་གང་ལ་ད་རྟེན་འབྲེལ་ཡིན་པ་དེ་ཧ་གོ་གི་འདུག་ཨ། ད་ནམ་རྒྱུན་རྟེན་འབྲེལ་རེད་ཟེར་ད་ཅིག་དེ་ནང་ཆོས་ཀྱི་ཅིག་ཐ་སྙད་ཡིན་པ་འདྲ་བོ་ཅིག་དང་ཅིག་ནང་ཆོས་ཉམས་ལེན་བྱེད་མཁན་ཅིག་མིན་པ་ཡིན་ན་རྟེན་འབྲེལ་ཟེར་ཡ་དེ་ཞེ་དྲག་བེད་སྤྱོད་མེད་མཁན་འདྲ་བོ་ཅིག་ད་ང་ཚོ་གི་མི་ཚེ་གི་ཁོ་མྱོང་བ་རང་ལ་ཉི་མ་རེ་རེ་གི་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཡ་ཁོ་རྟེན་འབྲེལ་མ་ཡིན་པའི་ཆོས་གང་ཡང་མི་འདུག་ཨ་ད། འོ་ད་དེ་འདྲའི་ཅིག་ཡིན་སོང་ཙང་འོ་ད་དེ་འདྲའི་གི་ཐོག་ནས་ག་རེ་རེད་ཟེར་དུས་ཡང་ཐབས་ལམ་དེ་འདྲའི་བཙལ། ཁྱེད་རང་ཚོ་རྒྱ་ཡིག་དང་རྒྱ་སྐད་ཤེས་མཁན་འདྲ་བོ་ཡིན་པ་དེ་འདྲའི་གི་ཐོག་ནས་མར་བལྟས་ཚེ་ངོ་སྤྲོད་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཆེ་ཡ་ཡོད་རེད་ཟེར། འོ་དེ་འདྲའི་ལབ་ཀྱི་བྱུང་། འོ་ད་དེ་འདྲའི་རེད། ད་དེ་ངས་དེ་ཕར་འཕྲོས་དོན་འདྲ་བོ་བྱས་ནས་དེ་འདྲའི་འདྲ་བོ་ཅིག་ཕར་འགྲོ་སོང་། ཡ་ད་ཁྱད་པར་ཅིག་ཅི་མི་འདུག་དེ་ནི་ད་ཆོས་འཁོར་བསྐོར་བ་བསྐུལ་བའི་ཡན་ལག་དེ་ལ་ད་ངེས་པར་དུ་ཆོས་གསུང་རོགས་གྱིས་ཟེར་ནས་ཞུ་ཡ་དེ་རེད། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ད་ཕྱོགས་རྣམས་ཟེར་དུས་གང་ལ་ད་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དེ་ཚོ་ཚང་མ་ཟེར་བ་རེད། ད་སངས་རྒྱས་ཐམས་ཅད་ལ། ཐལ་མོ་སྦྱར་ཏེ་ཟེར། ཐལ་མོ་སྦྱར་ནས་སོ་སོ་ལུས་ཀྱི་སྒོ་ནས་ཐལ་མོ་སྦྱར། ཐལ་མོ་སྦྱར་ཏེ་གསོལ་བ་ནི། ད་སོ་སོ་གི་དཔེ་གུས་ཞབས་ཆེན་པོའི་ཐོག་ནས་སངས་རྒྱས་ཐམས་ཅད་ལ་ཡ་ང་ཚོ་ཡིན་ན་དེ་ཞུ་བ་ཕུལ་ནས་དེ་ནས་འོ་དེ་ནས་ཕྱོགས་བཅུ་ཕྱོགས་རྣམས་ཚང་མ་ལ་ཡང་བཞུགས་པའི་སངས་རྒྱས་ཐམས་ཅད་ང་ལ་ཅིག་གསན་རོགས་གྱིས། ཨ་ནི་ང་ལ་ཅིག་ཞུ་ཡ་ཡོད་ཟེར་ནོ། དེ་ནས་ཅིག་ཐལ་མོ་སྦྱར་ཏེ་གསོལ་བ་ནི། ག་རེ་ཞུ་ཡ་ཡོད། སེམས་ཅན་སྡུག་བསྔལ་མུན་འཐུམས་ལ། འོ། ད་འཁོར་བ་པའི་སེམས་ཅན་ང་དང་ང་འདྲ་བའི་གང་ཟག་དེ་ཚོ་ཚང་མ་དེ། འོ་དེ་ནི་སྡུག་བསྔལ་གྱིས་དུས་རྟག་ཏུ་མནར་མནར་བ། ད་སྡུག་བསྔལ་གྱི་རྩ་བ་ག་རེ་རེད། ཉོན་མོངས། ཉོན་མོངས་ནང་ནས་ཀྱང་ག་རེ་རེད་ཟེར་དུས་གཏི་མུག་མི་ཤེས་པ་མ་རིག་པ། བྱས་ཙང་མུན་འཐུམས་ལ། འོ་དེ་མ་རིག་པའི་དབང་དུ་སོང་བའི་དོན་དག་རེད། འདི་མུན་འཐུམས་ལ་ཟེར། འཐུམས་ཟེར། མུན་པ་འཐུམས་ཟེར་དུས་ང་ཚོ་མགོ་འཐུམས་སོང་ཟེར་དུས་གང་ལ་ག་རེ་རེད་ཟེར་དུས་གང་ལ། སོ་སོ་གི་དཔེ་དེ་ཕར་ཕྱོགས་གནས་སྟངས་དེ་མ་ཤེས་ནས་འོ་དེ་ནས་ལྷག་སོང་ཟེར་ཡ་འདྲ་བོ་ཅིག་ཡོང་དགོས་རེད་བ། འོ་དེ་ནི་གང་མུན་འཐུམས་པ་ཟེར། མ་རིག་པའི་གཞན་དབང་དུ་སོང་ནས་བླང་དོར་གྱི་རྣམ་གཞག་མ་ཤེས། བླང་དོར་གྱི་རྣམ་གཞག་མ་ཤེས་པའི་དབང་གིས་སྡིག་པ་བསགས། སྡིག་པ་བསགས་པ་ལ་བརྟེན་ནས་སྡུག་བསྔལ་མྱོང་དེ་ཉིད་ཀྱི་སེམས་ཅན་དེ་ཚོ་ལ་ཟེར། འོ་དེ་བླང་དོར་གྱི་རྣམ་གཞག་མི་ཤེས་པའི་སེམས་ཅན་དེ་ཚོ་ལ་ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། བྱས་ཙང་ང་ཚོ་ཆོས་དེ་སྒྲོན་མེ་དང་གཅིག་པ། ང་ཚོ་འདི་གློག་གི་འོད། དཔེར་ན་འདི་ཁང་པ་དེ་ནག་ཁུང་འདྲ་བོ་ཆགས་བསྡད་ཡོད་པ། འདི་ནང་གློག་སྦར་བཞག་པ་ཡིན་ན་ཁང་པ་ནང་ལོགས་ཚང་མ་དེ་སྣང་བས་ཁྱབ་འགྲོ་གི་རེད། སྣང་བས་ཁྱབ་པ་ལ་བརྟེན་ནས་ཁང་པའི་ནང་ལོགས་ལ་ཅ་ལག་ག་རེ་ཡོད་མེད་དང་སོ་སོ་གི་དེབ་ཁང་པའི་ནང་ལོགས་དེ་དེབ་ཀློག་དགོས་ན་ག་རེ་དགོས་ཡོད་པ་ན་ཚང་མ་དེ་གསལ་གསལ་ཏིང་ཏིང་མཐོང་གི་འདུག་ཨ། འོ་དེ་ནང་བཞིན་བླང་དོར་གྱི་རྣམ་གཞག་ མི་ཤེས་པའི་མ་རིག་པའི་དབང་དུ་སོང་བའི་སེམས་ཅན་དེ་རྣམས་ལ་ཟེར། དེ་འདྲའི་གི་མ་རིག་པ་སེལ་བའི་ཐབས་ལམ་ག་རེ་ཡོད་རེད། ཆོས་ཀྱི་སྒྲོན་མེ། ཆོས་ཤེས་རབ་དེའི་ནང་ནས་ཀྱང་ཆོས་ཀྱི་སྒྲོན་མེ། འོ་ད་དེ་པའི་ཤེས་རབ་ཀྱི་ཆ། འོ་དེ་ཚོ་ངེས་པར་དུ་འོ་དེ་ནས་མར་གནང་རོགས་གྱིས་ཟེར། བླང་དོར་གྱི་རྣམ་གཞག་ཕྱིན་ཅི་མ་ལོག་པ་གསུང་རོགས་གྱིས་ཟེར་ནས་འོ་དེ་འདྲ་ཞུ་བ་ཕུལ་ཡོད་རེད། འོ་དེ་ཆོས་འཁོར་བསྐོར་བའི་ཡན་ལག་ཟེར། འོ་དེ་ནས་རྗེས་སུ་ཡི་རང་བའི་ཡན་ལག་དང་། ཆོས་འཁོར་བསྐོར་བ་བསྐུལ་བའི་ཡན་ལག་ཟེར། འོ་དེ་ནས་ཡན་ལག་གཉིས་འགྲུབ་པ་རེད། ད་དེ་ནས་ཡང་ད་ཨ་ནི་དྲི་བ་ཅིག་ཡོད་ས་རེད། ཁ་སང་ཁྱེད་རང་གིས་སྡིག་པ་བཤགས་དུས་རྣམ་སྨིན་གྱི་འབྲས་བུ་དག་རྣམ་སྨིན་གྱི་འབྲས་བུ་དག་འགྲོ་གི་རེད། ཡིན་ནའང་འབྲས་བུ་ཡི་རིགས་གཞན་པ་རྣམས་དག་འགྲོ་གི་མ་རེད། གང་ཡིན་ཟེར་ན། གང་ཡིན་ཟེར་ན། ལས་ས་བོན་དང་བཅས་པ་བཅོམ་རྒྱུའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་རེད་ཅེས་གསུངས་སྐབས། ཁུངས་གང་ལ་བརྟེན་ནས་གསུངས་པ་ཡིན་ནམ། ཁ་སང་ཁྱེད་རང་གིས་སྡིག་པ་བཤགས་དུས་ཟེར་རྣམ་སྨིན་གྱི་འབྲས་བུ་དག་འགྲོ་གི་རེད། ཡིན་ནའང་འབྲས་བུ་རིགས་གཞན་པ་རྣམས་དག་འགྲོ་གི་མ་རེད། གང་ཡིན་ཟེར་ན། ལས་ས་བོན་དང་བཅས་པ་བཅོམ་རྒྱུའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་རེད་ཅེས་གསུངས་སྐབས་ཁུངས་གང་ལ་བརྟེན་ནས། འོ་འདིར། ད་སྤྱིར་བཏང་གི་ཆ་ནས་ང་ཚོ་ལས་ཀྱི་འབྲས་བུ་དེ་ལ་བྱས་ཙང་རྣམ་སྨིན་གྱི་འབྲས་བུ། ད་ཁྱེད་རང་དེ་ལ་བསམ་བློ་གཏང་དགོས་ནི་མི་ཤེས། རྣམ་སྨིན་གྱི་འབྲས་བུ། བདག་པོའི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ་ཟེར་ནས་འོ་དེ་ནས་མང་པོ་དེ་ནས་གསུང་གི་ཡོད་རེད། ཡིན་ན་སོ་སོ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན་རྣམ་སྨིན་གྱི་འབྲས་བུ་དག་སོང་པ་ཡིན་ན། ད་གཞན་དག་དེ་ནས་རྒྱུ་མཐུན་གྱི་འབྲས་བུ་དང་འོ་དེ་ནས་ག་རེ་ཟ་བདག་པོའི་འབྲས་བུ་དེ་ཚོ་ཡང་ཁོ་མྱོང་མི་དགོས་པ་འོ་དེ་འདྲ་ཆགས་ཀྱི་ཡོད་རེད། ཡིན་ན་དེ་ཆགས་ཀྱི་ཡོད་རེད། ད་ལས་དེ་ལས་དེ་དེ་འདྲ་དེ་འདྲ་སྐྱེས་པའི་ནུས་པ་མེད་པ་ཞིག་བཟོ་བཞག་གི་ཡོད་རེད། ནུས་པ་མེད་པ་བཟོ་བཞག་གི་ཡོད་རེད། ད་ཡིན་ན་ཡང་ལས་དེའི་གི་བག་ཆགས་ཟེར་ན་མི་འདུག་འོ་དེ་འདྲའི་གི་ཁོ་ས་བོན་དང་བཅས་པ་སྤང་བ་ལ་ཡང་ངེས་པར་དུ་བདག་འཛིན། བག་ཆགས་དང་ག་རེ་ཟ་བདག་འཛིན་མ་སྤངས་བར་དུ་འོ་དེ་ནི་དེ་ཟད་ཐུབ་གི་མ་རེད། ག་རེ་རེད་ཟེར་དུས་ང་ཚོ་ནམ་རྒྱུན་ནས། ད་ཉོན་མོངས་སྐྱོན་ནི་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བར་བློ་ཡིས་མཐོང་གྱུར། བདག་ནི་འདི་ཡི་ཡུལ་དུ་རྟོག་ཅིང་། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ཡང་འགྲོ་བ་དང་། ཡང་ན་རྩ་ཤེའི་ནང་ལོགས་ལ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། འོ་ད་དེ་ཚོ་ལ་བརྟེན་ནས་ཁོ་ག་རེ་རེད་ཟེར་ཏེ་ཡོང་གི་ཡོད་རེད། ག་རེ་རེད་ཟེར་ཏེ་གང་ལས་ཉོན་གཉིས་ཟད་སོང་ན་ཐར་པ་ཐོབ་འགྲོ་གི་རེད། ཡིན་ན་ལས་ཟེར་ཡ་དེ་གཙོ་བོ་ག་རེ་ལ་བརྟེན་ནས་ཡོང་གི་རེད་ཟེར། ལས་དང་ཉོན་མོངས་ཟེར། ལས་ཟེར་ཡ་དེ་ཉོན་མོངས་ལ་བརྟེན་ནས་བྱུང་གི་རེད། ཉོན་མོངས་ག་རེ་རེད་ཟེར། རྣམ་རྟོག་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་བྱུང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་རེ་རེད་ཟེར། དེ་དག་སྤྲོས་ལས་སྤྲོས་པ་ཟེར། བདེན་འཛིན་གྱི་སྤྲོས་པ་བདག་འཛིན་གྱི་སྤྲོས་པ་ལ་བརྟེན་ནས་བྱུང་གི་ཡོད་རེད། འོ་ན་ད་ལས་དང་ཉོན་མོངས་ཐམས་ཅད་ཀྱི་རྩ་བའམ་ས་བོན་ཟེར་ན་མི་འདུག་འོ་དེ་རྩ་བ་དེ་ག་རེ་ཟེར་ན་བདག་འཛིན་རེད་སོང་ཨ་ཟེར། བདག་འཛིན་དེ་གཙང་མ་གཙང་རྐྱང་མེད་པ་རེད་བ་ལ་ཐབས་ལམ་ག་རེ་ལ་བརྟེན་དགོས་རེད་ཟེར་དུས། སྟོང་པ་ཉིད་ཀྱིས་འགག་པར་འགྱུར། སྟོང་ཉིད་རྟོགས་པའི་ཤེས་རབ་བསྒོམ་པ་ལ་བརྟེན་ནས། འོ་དེ་ནས་སྤང་དགོས་ཀྱི་རེད་ཟེར་ནས་འོ་དེ་ནས་གསུང་གི་ཡོད་སོང་ཙང་། བྱས་ཙང་འོ་དེ་ནས་ཁོ་ལས་དེ་གི་དེ་ནས་བག་ཆགས་ཟེར་ན་ནུས་པ་ཟེར་ན་མི་འདུག་འོ་དེ་ཚོ་ཚང་མ་དེ་ཡོངས་སུ་རྫོགས་པ་ཟད་པ་ལ་ཡང་ངེས་པར་དུ་འོ་དེ་ནས་བདག་མེད་མངོན་སུམ་དུ་རྟོགས། མངོན་སུམ་དུ་རྟོགས་པ་ཙམ་གྱིས་ཡང་འོ་དེ་ནས་སྤང་ཐུབ་ཀྱི་མ་རེད། དོན་དག་གང་ཟག་གི་བདག་མེད་མ་ཟད་བར་དུ་འདོད་ཆགས་དང་དེ་ནས་དེ་ཁོ་འོ་དེ་ནས་དེ་འདྲ་གི་ལས་འདྲ་མི་འདྲ་དེ་ཚོ་ཚང་མ་གི་འོ་དེ་ནས་ཁོ་ནུས་པ་དེ། ནུས་པ་ཟེར་ན་ད་ནུས་པ་ཟེར་ན་ཁོ་གི་བག་ཆགས་ཟེར་ན་མི་འདུག་འོ་དེ་གཙང་མ་གཙང་རྐྱང་དུ་དག་ཐུབ་ཀྱི་མ་རེད། ཟད་ཐུབ་ཀྱི་མ་རེད། ད་དེ་འོ་དེ་ནས་སྡིག་པ་སྦྱང་ཟེར། སྡིག་སྒྲིབ་སྦྱང་ཟེར་ཡ་དེ་ཁོ་འོ་དེ་ནས་གནས་སྐབས་ཀྱི་ཐོག་ནས་ད་ཁོ་ག་རེ་ཟེར། ད་ཕར་ཕྱོགས་ཀྱི་དེ་ལས་དེ་ལ་དེ་དང་དེ་སྐྱེས་པའི་ནུས་པ་མེད་པ་བཟོ་བཞག་དགོས་རེད། དཔེར་ན་ང་ཚོ་ས་བོན་འདྲ་བོ་ཅིག་དེ་འདྲ་ཡིན་པ་ཡིན་ན་ཡང་། ཕར་ཕྱོགས་ས་བོན་ཅིག་ཡོད་པ་ཡིན་ན་དེ་ཁྱོན་ནས་ཆུ་དང་ལུད་དེ་འདྲ་གི་དཔེ་ཁྱོན་ནས་ས་དང་ཆུ་དང་ལུད་ཁྱོན་ནས་འཕྲད་མ་བཅུག་ནས་ས་བོན་ཅིག་འོ་དེ་འདྲ་ཡོད་བསྡད་པ་ཡིན་ན་ཁོ་ལ་དེ་ནས་མྱུ་གུ་ཁྱོན་ནས་སྐྱེ་ཐུབ་ཀྱི་མ་རེད་བ། འོ་བྱས་ཙང་ཁོ་དེ་འདྲ་གི་རྐྱེན་འདྲ་བོ་དེ་ཁྱོན་ནས་འཕྲད་མ་བཅུག་ནས་བཞག་བཞག་པ་ཡིན་ན། འོ་ད་དེ་འདྲ་གི་རྐྱེན་ཁོ་རྐྱེན་མ་ཚོགས་པ་བཟོ་བཞག་དགོས་རེད། ད་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་ཡོང་དུས་སྒང་ལ་ལས་དེ་ལ་ཡང་ལས་དེ་གི་འབྲས་བུ་སྐྱེ་ཡག་གི་རྐྱེན་མ་ཚོགས་པ་བཟོ་བཞག་དགོས་རེད། ནུས་པ་མེད་པ་བཟོ་བཞག་དགོས་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་ད་ཁོ་ག་རེ་ཟེར། འབྲས་བུ་སྐྱེ་མི་ཐུབ་པ་དེ་ཁོ་རྐྱེན་མ་ཚོགས་པ་བཟོ་གི་ཡོད་སོང་ཙང་འབྲས་བུ་དེ་སྐྱེ་མི་ཐུབ་པ་རེད། ཡིན་ན་དེ་གཙང་མ་གཙང་རྐྱང་ཅིག་ཕར་དག་པ་ལ་ཡང་བྱས་ཙང་བདག་མེད་རྟོགས་པའི་ཤེས་རབ་ ཉག་གཅིག་དེ་ཡང་བདག་མེད་མངོན་སུམ་དུ་རྟོགས། མངོན་སུམ་དུ་རྟོགས་པ་ཙམ་མ་ཟད་མངོན་སུམ་དུ་མཐོང་ཟེར་སྒོམ་པར་བྱས་ནས། འོ་དེ་ནས་བསྒོམས་ནས། འོ་དེ་ནས་བྱས་ནས་མཐར་ཡུལ་གྱི་མི་སློབ་ལམ་ཐོབ་འོང་དུས་གང་ལ། ད་མི་སློབ་ལམ་གསུམ་པོ་གང་རུང་ཐོབ་སོང་ན་བདག་འཛིན་ཟད་འགྲོ་གི་རེད། བདག་འཛིན་ཟད་འགྲོ་འོང་དུས་གང་ལ་དེ་ནས་འོ་དེ་འདྲ་གི་མི་དགེ་བའི་ལས་དེ་ཚོ་ཡང་དེ་ནས་སྤང་འགྲོ་གི་ཡོད་རེད། འོ་ད་དེ་འདྲ་ཅིག་གི་ཐོག་ལ་ཁུངས་འགྲོ་གི་དེ་ད་དེ། འོ་ད་དེ་འདྲ་མང་པོ་ཡོད་རེད། དཔེར་ན་ཅིག་འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཟེར་འགྲོ་གི་དེ། འོ། འདོད་ཡུལ་སེམས་བྱུང་མེད་པ་ནི། དེ་སྤོང་བར་ནི་ནུས་མ་ཡིན་ཟེར་འགྲོ་གི། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར། འོ་དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་འགྲོ་གི། འོ་ད་དེ་ཚོ་ལ་བརྟེན་ནས་དེ་ནི་ཁོ། འོ་དེ་ནས་ཉོན་མོངས་སྤང་བ་ལ་ངེས་པར་དུ་བདག་འཛིན་ཟད་དགོས་ཡ། འོ་དེ་ཡིན་དུས་གང་ལ་ད་ལས་ཀྱི་རྩ་བ་ཉོན་མོངས་རེད། ཉོན་མོངས་མ་ཟད་བར་དུ་ཁོ་ལས་དེ་འོ་དེ་ནས་གཙང་མ་གཙང་རྐྱང་དེ་སྤང་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་ཅིག་ལ་བསམ་བློ་གཏང་གི་ཡོད། འོ་ད་ཡ་ད་དེ་འདྲ་དེ་རེད། དེ་འདྲ་ཅིག་བྱས། དེ་ནས་རྣམ་པ་ཚོ་འདིའི་འོག་ནས་མ་ཡང་དེ་ཟེར་དོ་སྣང་བྱས་ནས་ཀློག་རོགས་གྱིས། ད་ང་ཚོ་དེ་རིང་རྗེས་སུ་ཡི་རང་བའི་ཡན་ལག་ཨ་ནི། དེ་ནི་ག་རེ་རེད་ཟེར་དུས་ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་ཡན་ལག་གཉིས་འགྲོ། ད་སང་ཉིན་ནི་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་དེ་ནི་མ་འགྲོ་ཡ་རེད། འོ་ད་དེ་འདྲ་ཅིག་ཡིན་ལགས་སོ།